མ་བཏང་ལོ། འདི་ལ་རྣམ་པ་འདྲ་ལ་ཁོང་ལོ་ཁོང་ལོ། ཏེ་ག་ན་མ་རེད་ཡ། མ་གཞི་ཏེ་ག་ན་མ་རེད། ཏེ་ག་ན་མ་རེད། ཏེ་ག་ན་མ་རེད་ལ། སྐུ་ངོ་སྲིད་སྐྱོང་མཁས་དབང་ཌོག་ཊར་བློ་བཟང་སེང་གེ་མཆོག་ད་རིང་དེ་ཀུན་ཕན་གླིང་གཞིས་ཆགས་ལ་ཡ་འཚམས་འདྲི་གཟིགས་སྐོར་དུ་ཆིབས་བསྒྱུར་བསྐྱངས་བྱས་ནས། ཨ་ནི་ཀུན་ཕན་གླིང་གཞིས་ཆགས་མི་མང་སྤྱི་ཡོངས་ནས་ད་རིང་དེ་སྐུ་ངོ་སྲིད་སྐྱོང་མཆོག་དེ་ཆིབས་བསྒྱུར་དགའ་སྟོན་གསོལ་སྟོན་ཐོག་ལ་ཡ་ཚང་མ་ལ་ཡ་དེ་ཕེབས་པ་དེ་ལ་ཡ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས། རྣམ་པ་ཚོ་དེ་རིང་དེ་གསོལ་ཚིགས་སྟབས་བདེ་ཅིག་འདུག་སེ་ཕུལ་གནང་བ་དེ་ལ་ཡ་ཨ་ནི་དགྱེས་བཞེས་ཡོང་བ་ཟེར་བྱས་ཚེ་ངས་དེ་འདྲས་ཅིག་ཞུས་ཟིན་མཚམས་བཞག་ཆོག། It's a matter of great pleasure, it's a courtesy that today we all are very fortunate to have such a wonderful, such a phenomenal, such a splendiferous, such a benign, such a gallant, such a well-learned man, none other than Dr. Lobsang Sangay, the ever first youngest Prime Minister of Central Tibetan Administration, Dharamsala. ཚང་མ་ལ་ད་རིང་དེ་སྔ་ཀུན་ཕན་གླིང་གཞིས་ཆགས་དམིགས་བསལ་CST་སློབ་གྲྭ་སླེབས་པ་དགའ་པོ་ཞེ་དྲག་བྱུང་སོང་། ཚང་མ་ལ་ངས་བཀའ་ཤག་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ། ད་ལོ་གཉིས་སྔོན་ལ་ང་ཚོའི་སློབ་གྲྭའི་བོད་པའི་སློབ་གྲྭའི་ལོ་རྒྱུས་ནང་ལ་95%ལོན་མཁན་ཅིག་བྱུང་ཡོད་མ་རེད། ཧ་གོ་ཡོད་པས། ཨ་ནི་ལོ་གཉིས་སྔོན་ལ་བུ་མོ་ཅིག་བྱུང་། འཛིན་གྲྭ་12ལ་ད་95%ལོན་མཁན། བུ་མོ་དེ་མིང་ག་རེ་ཟེར། བསྟན་འཛིན་ཆོས་སྐྱིད། མ་སུ་རི་བོད་ཁྱིམ་ནས། ཁྱེད་ཚོ་75%། 80 90ནས་ལེན་ཐུབ་ས་རེད་པས། ལེན་ཐུབ་ས་རེད་པས། དངོས་གནས། རྗེས་མ་ང་ལྟ་གིན་ད་འོང་། གང་ཡིན་ཟེར་ན་70%ལོན་ན་རེད་བ། ཤེས་རིག་ལས་ཁུངས་ཀྱི་སི་ཀོ་ལར་ཤིབ་གནང་གི་ཡོད་རེད། སྒོར་མོ་ག་ཚོད་གནང་གི་ཡོད་རེད་ཟེར་ན་40000། རེད་བ། རེད་བ་ཡ། ད་75%ལོན་ན་45000། 80ལོན་ན་50000། 85ལོན་ན་55000། ཨ་ནི་90%ལོན་ན་60000 སི་ཀོ་ལར་ཤིབ། དེ་སོང་ཙང་བརྒྱ་ཆ་ག་ཚོད་མཐོ་བ་ལོན་ན་ཡང་སི་ཀོ་ལར་ཤིབ་མང་ང་རག་གི་ཡོད་རེད། ད་ཧ་གོ་སོང་ཨ་ཡ། སློབ་སྦྱོང་ག་ཚོད་ཡག་ག་བརྒྱ་ཆ་མཐོ་བ་ག་ཚོད་རག་ནས། ད་95%རག་ན་ག་ཚོད་རག་གི་ཡོད་རེད། ག་ཚོད་རག་གི་ཡོད་རེད། ལ། 65 ཨེ། མ་རེད། འདི་ལས་མང་ཨེ། འབུམ་གཅིག་ཨོ། འདི་མིང་ལ་སྲིད་སྐྱོང་སློབ་ཡོན་ཟེར། ལོ་གཉིས་སྔོན་ལ་ང་ཚོས་ངོ་སྤྲོད་བྱས་པ་རེད། ཨ་ནི་འགོ་བཙུགས་པ་རེད་འདི། བྱས་བྱས་ཨ་ནི། ལོ་གཉིས་སྔོན་ལ་བསྟན་ཆོས་སྐྱིད་ལགས་ཀྱིས་ལོན་པ་རེད། བསྟན་ཆོས་སྐྱིད་ཀྱིས་ངས་སྐད་ཆ་དྲིས་པ་ཡིན། ཁྱེད་སློབ་སྦྱོང་ག་ཚོད་བྱེད་ཀྱི་ཡོད་ཟེར་དུས་སྒང་ལ། དགོང་དག་རྟག་པར་ཆུ་ཚོད་11བར་དུ་བྱེད་ཀྱི་ཡོད་ཟེར། ཡང་ཆུ་ཚོད་11བར་དུ་སློབ་སྦྱོང་བྱེད་མཁན་ག་ཚོད་ལག་པ་བརྐྱངས་དང་། དེ་བས་ཆུ་ཚོད་ཁྱེད་གཅིག་པུ་བྱེད་ཀྱི་ཡོད་པས་ཁྱེད། I'm not an expert in technology, so this is NIT, you see. If you are looking for some lessons or some substantive comment on technology, I think I'm very new. So I have Facebook account. That much I have. And I do use email, and that's the limit of my understanding of technology. Whenever my computer gets corrupted, I think I have some tech guy come fix it, you know. So I don't think you expect me to say anything on technology, right? If I say, I'll make a fool of myself. So we all study for career, obviously, but you have to study for more than that, right? Career is not simply, but you have to study for a cause. Especially technology now, in this modern technology, if a small invention can change world, can make life convenient, major contribution everywhere. So when you do that, please think of humanity. I'm sure you all are. Think of how you can, you know, make profit, obviously, from your invention, but at the same time, how you can contribute towards humanity. And that, I think, will be the, I think, greatest contribution to the whole world. ས་གནས་འགོ་འཛིན་བློ་བཟང་དོན་གྲུབ་མཆོག་ནས་གཞིས་ཆགས་ཀྱི་ལས་བསྡོམས་སྒྲོག་སྦྱང་གནང་རྒྱུ། སྤྱི་ལོ་2014ཟླ་བ་11གི་ཚེས་2ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ར་ལང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་འཚམས་འདྲིའི་གཟིགས་སྐོར་བཀའ་དྲིན་ཆེ་བསྐྱངས་གནང་བར་ཁྱབ་ཁོངས་སེར་སྐྱ་མང་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་གཞིས་ལས་ཁང་གི་ལས་བསྡོམས་སྙན་སེང་ཞུ་རྒྱུ་གཤམ་གསལ། སྤྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་བསྟན་སྲིད་སླར་གསོའི་ཆེད་རྒྱ་གར་འཕགས་པའི་ཡུལ་དུ་ཆིབས་བསྒྱུར་ཕེབས་རྗེས་སུ་བོད་མི་ཁག་ཅིག་རྣ་ཐོས་ལ་དང་ལྷོ་ནག་ཐང་ཁུག་ལ་ཆེན་ལ་ཆུང་སོགས་བརྒྱུད་འབྲས་ལྗོངས་མངའ་ཁུལ་དུ་བོད་མི་ཕོན་ཆེ་ཞིག་ཡོད་ཐོག་རིམ་པས་རྒྱ་གར་དབུས་ས་གཉིས་དང་རང་གཞུང་གི་ཐུགས་འགན་རྐང་བཞེས་ཐོག་ཕྱི་ལོ་1978ལོར་ཀུན་ཕན་གླིང་བོད་མིའི་སོ་ནམ་གཞིས་ཆགས་ངོ་བོར་གསར་འཛུགས་གནང་ནས་ད་ཆ་ལོ་ངོ་36འཁོར་བ་དང་ས་ཁྱོན་ཨེ་ཀར་གྲངས་328དང་པོའིན་གྲངས་ཆུང་45། ད་ལྟའི་སྐབས་སུ་བརྒྱ་ཤོག་བདུན་ལ་ཆ་བགོས་ཀྱི་ཁྱིམ་ཚང་གྲངས་217། མི་འབོར་ཁྱོན་བསྡོམས་1170སྐོར་ཡོད། ཡོངས་ནས་ངས་གནས་སྟངས་ཞུ་ཡ་འདི་ཡིན། ད་ང་འགན་འཁྱེར་བྱས་བཀའ་ཤག་སྐབས་14པ་འདི་འགན་འཁྱེར་བྱས་ད་ལོ་གསུམ་ལྷག་ཙམ་འགྲོ་གི་ཡོད་རེད་བ། འདི་ནང་ལ་ཡག་ཤོས་ཅིག་ག་རེ་ཆགས་པ་རེད་ཟེར་ན། སྤྱི་ཚོགས་ག་པར་ཕྱིན་ནའི་ལྷིང་འཇགས་པོ་རེད་ཤག་ཕྱི་རྒྱལ་ཕྱིན་པ་ཡིན་ནའི་ག་པར་ཕྱིན་ལྷིང་འཇགས་པོ་རེད་ཤག་ད་འདི་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཐོག་མར་༸གོང་ས་མཆོག་ནས་ཆབ་སྲིད་སྐུ་དབང་གནང་གི་ཡིན་ཟེར་དུས་ང་ཚོ་སེམས་ཁྲལ་ཞེ་དྲག་བྱུང་རེད་བ། ད་ག་འདྲ་འདྲ་ཆགས་ཡོང་གང་ཟེར་ན། ལོ་400རིང་ག་ལ་ད་སྐུ་ཕྲེང་རིམ་པ་གིས་བོད་ཀྱི་རེད་བ། བསྟན་སྲིད་དོན་དག་ལ། ཆོས་སྲིད་གཉིས་ཀ་གི་རེད་བ། ཨ་ནི་འགན་འཁུར་གནང་ཡོད་རེད་བ། ད་དེ་ཡིན་དུས་ཁ་ལ་2011ལོ་ལ་ད་ཆོས་དང་སྲིད། ཨ་ནི་ཁོ་སྲིད་ཀྱི་དང་འཛིན་སྐྱོང་འགན་དེ་ཆ་ཚང་མི་མང་བདམས་བཞག་པའི་འགོ་ཁྲིད་གནང་གི་ཡིན་ཟེར་དུས་ཁ་ལ། མི་མང་མང་པོ་ཞིག་སེམས་ཁྲལ་བྱུང་ཡོད་རེད། སེམས་ཁྲལ་བྱུང་སོང་བས། མི་རྒན་པ་མང་པོ་ཞིག་རེད་བ་ལ། ད་ག་འདྲ་རེ་བྱས་ཡོང་བསམ་བསམ་བྱུང་མ་རེད་པས། དེ་ནས་ད་ཁོང་གིས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས། ད་ནང་བཞིན་བཀའ་ཤག་སྐབས་14ཐོག་ནས་འགན་འཁུར་ཡ་དེ་གང་ཐུབ་ཅི་ཐུབ་འཁྱེར་བསྡད་ཀྱི་ཡོད། འཁྱེར་བ་ལ་བརྟེན་ནས་ག་པར་ཕྱིན་ནའི་ལྷིང་འཇགས་པོ་ཆགས་བསྡད་ཤག་ད་དེ་ངས་ཀྱི་ཡང་ཕྱོགས་གཅིག་བལྟས་པ་ཡིན་ན་གྲུབ་འབྲས་ཁྲ་ལ་ཕྲན་བུ་རེད་བསམ་གྱི་འདུག་ལྷིང་འཇགས་པོ་གང་ལ་ཟེར་ན་རྒྱ་ནག་གཞུང་འདུག་བལྟས་ཡོང་དུས་འོ་ད་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ། ཨོ་ད་བཙན་བྱོལ་ནང་ལ་འགན་འཁུར་མཁན་ཡོང་མདོག་ཁ་པོ་མ་རེད། འགན་འཁུར་ཐུབ་མཁན་ཡོང་མདོག་ཁ་པོ་མ་རེད། འདི་ནང་ལ་སྤྱི་ཚོགས་ནས་བརྡབ་གསིག་ཐེབས་མདོག་ཁ་པོ་རེད། ཚགས་ཚུད་མ་ཡོང་མདོག་ཁ་པོ་རེད། ཅིག་ཁོ་རང་ཚོ་རེ་བ་ལ་ཁོ་འཐོར་མདོག་ཁ་པོ་རེད་བསམ་པའི་རེ་བ་ཡང་བྱེད་དགོས་ཡོད་རེད་ལ་འབད་བརྩོན་བྱེད་དགོས་རེད་བ། ད་ནི་བོད་ནང་བོད་མི་ཚོ་ཡིན་པ་ཡིན་ན་ཡང་ད་དངོས་གནས་ར་ག་འདྲ་འདྲ་ཆགས་ཡོང་། བཙན་བྱོལ་ལ་ཡོད་བོད་མི་ཚོ་གི་གཞི་རྩའི་འགན་འཁུར་བྱེད་ཀྱི་ཡོད་པ་ཧ་གོ་གི་ཡོད་དེ། ད་ཆབ་སྲིད་སྐུ་དབང་ཆ་ཚང་གནང་ཚར་བའི་གཞུག་ལ་ག་འདྲ་འདྲ་ཆགས་ཡོང་ཅེས་སེམས་ཁྲལ་བྱེད་མཁན་ཏན་ཏན་རང་ང་ཚོ་ལས་ལྷག་མེད་ན་ཡང་ང་ཚོ་ནང་བཞིན་སེམས་ཁྲལ་བྱེད་མཁན་བོད་ནང་ནས་མང་པོ་ཞེ་པོ་བྱུང་ཡོད་རེད་བསམ་གྱི་འདུག་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་ད་བཙན་བྱོལ་སྒྲིག་འཛུགས་འདི་དམངས་གཙོ་རེད་ཟེར་གྱི་འདུག་ག་འདྲ་ཞིག་ཡིན་ན། རྒྱ་གར་གཞུང་དམངས་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ད་ང་ཚོ་ཚང་མ་རྒྱ་གར་གནས་བསྡད་ཡོད་རེད། གནས་ཡོང་དུས་སྐབས་ལ་ འདི་གས་ག་འདྲ་འདྲ་ཡིན་ན་བསམ་བསམ་ཅིག་བལྟས་ཡོད་པའི་སྐབས་ད་ལོ་གསུམ་ལྷག་ཙམ་རིང་ག་ལ་རྒྱ་ནག་ཡིན་པ་ཡིན་ནའི་ཨོ། བཙན་བྱོལ་ལ་ཡོད་བོད་མི་ཚོ་འདྲ་གི་མི་འདུག་ད་ཁོང་ཚོ་བསམ་པའི་ཁ་རྡོག་རྩ་གཅིག་སྒྲིལ་བྱས་ཅིག་ཕྱར་གྲུ་མཉམ་འདེགས་བྱས་བྱས་འགན་འཁུར་འཁྱེར་གི་འདུག་ཟེར་བ། འགན་འཁྱེར་བའི་ཐོག་ནས་ཨ་ནི་ཁོ་འཐུས་ཤོར་མ་འགྲོ་བ་བྱེད་ཀྱི་འདུག་ཨ་ནི་ཁོ་ཚགས་ཚུད་པོའི་གི་རྣམ་པ་ཡང་འདུག་བོད་ནང་ལ་བོད་མི་ཚོ་ཡིན་པ་ཡིན་ནའི་ཡང་ཏོག་ཙམ་བློ་བདེ་པོ་བྱེད་བྱས་ཨོ་བཙན་བྱོལ་ལ་ཡོད་བོད་མི་ཚོ་གིས་དངོས་གནས་རང་འགན་འཁུར་བྱེད་ཀྱི་འདུག་ད་ང་རྒྱལ་སྤྱིའི་གི་རྒྱལ་ས་ཁག་མང་པོ་ཞིག་བཅར་བ་རེད། གནད་ཡོད་མི་སྣ་མང་པོ་ཞིག་ཐུག་པ་རེད། ཁོ་རང་ཐུག་དུས་སྐབས་ལ་ཡིན་ནའི་ཡང་ད་ང་ཚོའི་མང་གཙོ་འགྲོ་སྟངས་འགྲོ་ལུགས་དེ་འདྲ་རེད་ད། སྒྲིག་འཛུགས་འགྲོ་སྟངས་དེ་འདྲ་རེད་ད། དབུ་མའི་ལམ་ཟེར་འདི་འདྲ་རེད་ད་ཟེར་ཡོང་དུས་སྒང་ལ་ཁོ་རང་ཚོ་ངོས་ལེན་དང་རྒྱབ་སྐྱོར་ཡིན་ནའི་ཡང་མང་རུ་མང་རུ་འགྲོ་གི་ཡོད་པའི་རྣམ་པ་ཞིག་འདུག་རེད་བ། དེ་ཡིན་ནའི་བོད་དོན་ཐོག་ནས་ཁྱབ་བསྒྲགས་ཡིན་ནའི་རེད། བོད་དོན་ཐོག་ནས་རྒྱབ་སྐྱོར་ཡིན་ནའི་རེད། མང་རུ་འགྲོ་གི་ཡོད་པའི་གི་རྣམ་པ་ཞིག་འདུག་དེ་ཡག་པོ་རེད་བསམ་གི་འདུག་རྒྱ་གར་གཞུང་དང་དམངས་ཞུ་མི་དགོས་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད། ད་ང་ཚོ་འཛམ་གླིང་ནང་ལ་ལུང་པ་བཀའ་དྲིན་ཆེ་ཤོས་འདི་རྒྱ་གར་ཆགས་བསྡད་རེད་བ། མ་རེད་པས། མཚམས་མཚམས་ཡང་དེ་ཤིབ་བསྡད་ཡོང་དུས་སྒང་ལ་བཀའ་དྲིན་འདི་བརྗེད་ངས་བཟོ་འདྲ་བྱེད་ཀྱི་རེད་ད། ལ། གང་ཡིན་ཟེར་ན། བོད་མི་མི་འབོར་མང་ཤོས་རྒྱ་གར་ལ་རེད། བོད་མི་སྒྲིག་འཛུགས་རྒྱ་གར་གནས་སྡོད་རེད། སློབ་གྲྭ་གཏོང་ན་འདི་ལ་ཨ་ནི་རྒྱ་གར་གཞུང་ལ་རོགས་དངུལ་གནང་དགོས་རེད། ད་ལྟའི་ཆ་ལ་རྒྱ་གར་གཞུང་གིས་ལོ་རེ་རེ་CTSA་ལ་འགྲོ་སོང་ག་ཚོད་བཏང་དགོས་རེད་མཁྱེན་གྱི་ཡོད་པས། ཀོ་རོར་50་མན་བཏང་དགོས་རེད། ལོ་གཅིག་ལ། རེད་བ། ཀོ་རོར་50་མན། ད། ལོ་50་ལྷག་བརྩིས་པ་ནི་ག་ཚོད་བྱུང་སོང་། ཀོ་རོར་50་གིས་ལོ་50་བརྩིས་ན་ག་ཚོད་ཕྱིན་སོང་། ཀོ་རོར་2500་རག་སོང་བས། ལ། རེད་བ། ད་ཀོ་རོར་2500་གནང་མཁན་ལུང་པ་གཅིག་ཡོད་རེད་པས་ད་ལྟ་བར་དུ། ཨ་རི་གིས་གནང་ཡོད་མ་རེད། ཡུ་རོབ་ཀྱིས་གནང་ཡོད་མ་རེད། སུ་གང་གནང་ཁོ་ར་ཡོད་མ་རེད། གནང་ཡོད་རེད་པས་ང་ཚོ་ལ། ལ། རྒྱ་གར་བཀའ་དྲིན་ཤེས་ཡོན་རང་ཐོག་ནས་བཀའ་དྲིན་ཆེན་པོ་རེད་འདོད་རེད་མི་འདོད། ང་ཚང་མ་འདྲེ་དལ་ཟས་ཀྱི་འཚར་ལོངས་བྱས་རོགས་མ་རེད་པས། དེ་ཚོ་རྒྱ་གར་དགེ་རྒན་དང་ལས་བྱེད་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་འདི་སོང་ཙང་རྒྱ་གར་གཞུང་མང་གཉིས་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཨ་ནི་ཉེ་བའི་ཆ་ནས་ད་ལྟ་གཞུང་གསར་པ་ཕེབས་བསྡད་ཡོད་རེད་དེ་བོད་དོན་ཐོག་ནས་གཟིགས་སྟངས་དང་རྒྱབ་སྐྱོར་འདི་གི་རྒྱབ་སྐྱོར་ཡིན་ནའི་ཡང་། ཨ་ནི་སྔར་ནང་བཞིན་རང་གནས་བསྡད་ཡོད་རེད། སྔར་ལས་ལྷག་མེད་ནའི་ཡང་སྔར་ནང་བཞིན་རང་གནས་བསྡད་ཡོད་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད། རྡོག་རྩ་གཅིག་སྒྲིལ་གནང་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད། རེད་བ། བོད་ནང་ཛ་དྲག་གནས་སྟངས་གནས་པ་ཚང་མས་མཁྱེན་དགོས་པ་རེད། ང་ཚང་མས་སྐུ་ལས་སྐྱོན་དགོས་དགོས་པ་རེད། ང་ཚོ་ཐོག་ནས་གང་ཐུབ་ཅི་ཐུབ་བྱེད་བསྡད་ཀྱི་ཡོད། ད་ལྟ་བར་དུ་མི་མང་ནས་མཐུན་འགྱུར་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་གི་འདུག་ཨ་ནི་མུ་མཐུད་གནང་རོགས་གནང་། ཁྱེད་རང་ཚོ་རྒྱབ་སྐྱོར་བརྟེན་ནས་ང་ཚོ་ཡིན་ནའི་ཅིག་སེམས་ཤུགས་ཡོད་པའི་ཐོག་རྒྱལ་སྤྱིའི་སྡིངས་ཆ་ཕྱིན་པའི་ཐོག་ནས་འབད་བརྩོན་ཞུས་དང་ཞུ་བཞིན་པ་རེད། རེད་བ། ཨ་ནི་ང་ཚང་མ་ཁོ་ཕྱར་གྲུ་མཉམ་འདེགས་གནང་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་བཅས་ཞུ་ཡ་ཡིན། ཨ་ནི་ད་རིང་འདི་ཚང་མ་ཐུག་ནས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་མ་འོངས་པ་མཇལ་ཡོང་། ཨ་ནི་མ་མཇལ་བར་དུ་བཀྲ་ཤིས་བདེ་ལེགས་ཡོད། ལགས་འོང་། ཐུགས་རྗེ་ཆེ། གཞིས་མི་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དྲུག་པ་བདུན་པ། 11་ལ་ལ་ས་ནོར་ར་ཡ་དེ་ཆེ་སོང་། འདི་ཡིན་ཙང་། འདི་ངས་འདུག་ག་ལ་ད་ཛམ་བྷ་ལ་དང་ས་འཛིན་ས་གནས་འགོ་འཛིན་འགོ་ཁྲིད་ཀྱིས་བྱས་ནས་ང་ཚོ་མ་རྩོད་གཅོད་བྱེད་ག་འགྲོ་ཡ་ཞུས་ཡོད་ན། རྩོད་གཅོད་ནང་ག་ལ་འུར་ན་སྙེ་མ། ཐོག་མ་དེ་དཔལ་ལྡན་སྲིད་སྐྱོང་མཆོག་སྲིད་སྐྱོང་གི་མཛད་འགན་བཞེས་ནས་འབྲས་ལྗོངས་སུ། འབྲས་ལྗོངས་ཁུལ་ཐེངས་དང་པོ་ཕེབས་པ། སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་དང་ཁྱབ་ཁོངས་མི་མང་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་དགའ་སེམས་འཁོལ་བའི་ངང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་འདིར་འཁོད་མཛད་འཕྲིན་རྣམས་རྒྱས་པོ་ཡོང་བའི་རེ་སྨོན་ཞུ་རྒྱུ་ཡིན། ད་ལན་ང་འབྲས་ལྗོངས་ཁུལ་ལ་སྲིད་སྐྱོང་འགན་ཁྱེད་ཀྱིས་བཅར་བ་ཐེངས་དང་པོ་ཆགས་ཡོད་རེད། གཞི་རྩའི་གཞིས་ཆགས་ཁག་དང་ཁ་ཐོར་གཞིས་ཆགས་ཁག་རྒྱ་གར་ཁུལ་ལ་ཡོད་པའི་ཕལ་ཆེར་ཆ་ཚང་སྐོར་ར་བརྒྱབ་ཚར་བ་ཡིན། དུས་འདིའི་དབང་ལ་ཕྱོགས་གཅིག་ཐེངས་དང་པོ་ཆགས་ཡོད་རེད། ཡང་གཞིས་ཆགས་དང་ཁ་ཐོར་གཞིས་ཆགས་ཁག་བརྩིས་པ་ཡིན་པ་ཡིན་ན་ར་ཝང་ལ་དང་སྒང་ཏོག་འདི་མཐའ་མ་བཟོ་འདྲ་ཆགས་ཡོད་རེད། དེ་ཡིན་ན་ཡང་། ངས་ག་དུས་ནས་ཞུས་བསྡད་ཀྱི་ཡོད་མེད་ན། དང་པོ་ཡིན་ན་ཚང་མས་ཀྱི་ཅིག་དྲན་གྱི་རེད་ཡོད་མེད་ན་མཐའ་མ་ཡིན་པ་ཡིན་ན་མཐའ་མ་འདི་སྒང་ཏོག་རེད་འབྲས་ལྗོངས་རེད་ཟེར་ཚང་མས་དྲན་གྱི་འདི་སོང་ཙང་། ཨིན་ཇི་སྐད་དུ་མ་སོང་last but not the least དཔེ་ཆ་last the best འདྲ་པོ་ཞིག་མ་རེད་པས་ལ་རེད། གཞི་རྩའི་དེ་ང་དེ་འབྲས་ལྗོངས་ཁོངས་ལ་ཡོང་ཡ་2011་ལོ་ལ་ཡོང་འགྲོ་བྱས་པ་རེད། གང་ཟེར་ན་ང་ཀ་ནི་རྡོ་རྗེ་གླིང་། གཏན་འཇགས་སློབ་གྲྭ་ལོ་50་འཁོར་བའི་སྐབས་ལ་ཡང་ཀ་ལོན་སྦུག་ཅིག་སྐྱོར་གནང་བྱས་བྱས། ཡང་ངའི་ག་དུས་ནས་དུས་ཚོད་སྒྲིག་ཡ་འདི་དངོས་དང་མཇུག་དེ་སྒྲིག་ཚར་བ་བྱས་པུ་རུ་དེ་ལ་དུས་ཚོད་བཏོན་བྱུང་དགོས་ཀྱི་རེད། ག་དུས་འགྲོ་སྟངས་དེ། ཁ་སང་གི་སྐོར་ར་ཞིག་རྒྱག་དགོས་བསམ་སོང་། ཡང་ཁ་སང་དེ་ལ་རྡ་སར་འཁེལ་བསྡད་ཤག་དེ་རྣམ་པ་ཚང་མ་ཤ་རུ་ཊི་མཆོད་བྱས། ཟླ་ཤུ་རེ་རྩེ་བྱས་སྲིད་སྐྱོང་དུས་ཚོད་རང་མི་འདུག་ཟེར་གི་འདུག་ལ་རེད། འདི་སོང་ཙང་སྤྱི་ཟླ་དང་པོའི་གི་ད་ལན་དེ་དུས་ཚོད་བསྟུན་བྱས་བཅར་བ་ཡིན། ད་ལྟའི་བཅར་ནས་དགའ་པོ་ཞེ་དྲག་བྱུང་སོང་། གཞི་རྩའི་ད་ང་བཀའ་ཤག་སྐབས་14་པའི་འགན་འཁྱེར་བྱས། ལོ་གསུམ་ད་ཟླ་བ་གསུམ་རེ་འགྲོ་བྱེད་དགོས་པ་དང་། འདིའི་རིང་ལ་སྤྱི་ཡོངས་ནས་ད་ལྷིང་འཇགས་པོ་བྱུང་སོང་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན་ཁོང་ཚོ་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ང་ཚོ་སེམས་ཁྲལ་ཆེན་པོ་ཞེ་དྲག་བྱུང་རུང་ད་དེ་དུས་དབང་ལ་ངས་མཚམས་མཚམས་ཞུས་བསྡད་པའི་མི་རྒན་པ་མང་ཆེ་གིས་ད་ག་འདྲ་འདྲ་བྱེད་དགོས་ན་ཟེར་སེམས་ཁྲལ་ཆེན་པོ་ཞེ་དྲག་བྱས། ངའི་ཨ་མ་ལགས་ཡིན་ནའི་ཡང་ཁོང་ཚོ་ཆབ་སྲིད་སྐུ་དབང་གནང་དགོས་དེ་ལ་སེམས་ཁྲལ་རེད། ང་འོས་བསྡུ་ལངས་རྒྱུ་དེ་ལ་སེམས་ཁྲལ་ཉུང་ང་བཟོ་འདྲ་བྱེད་མཁན་བཟོ་འདྲ་བྱེད། ད་འདི་ཆགས་བསྡད་པ་རེད། དེ་ཡིན་ནའི་ཡང་ད་ད་ལྟའི་ཆ་ལ་སྤྱི་ཚོགས་སྤྱི་ཡོངས་ནས་ལྷིང་འཇགས་པོ་ཆགས་བསྡད་ཤག་འདི་ཡིན་དུས་ང་ཡིན་པ་ཡིན་ནའི་ཞེ་དྲག་བྱེད་ཡ་གང་ཡང་མེད་པ་ཡིན་ནའི་སྲིད་སྐྱོང་འགན་འཁྱེར་ཚར་བའི་གཞུག་གུ་ལ། མི་མང་རེ་རེ་ངོ་རེ་ཡིན་གཅིག་མིན་གཅིག་ཐུག་དགོས་ཡ་དེ་གལ་ཆེན་པོ་རུ་མཐོང་སོང་། གང་ཟེར་ན་ཁོ་རྡ་རམ་ས་ལ་ལ་བསྡད་བྱས་འགན་འཁྱེར་ཡིན་ཟེར་ལ་བསྡད་བྱས་ཁོ་ལས་ཀ་བྱེད་ཡ་དེ་ཡོད་རེད། དེ་ཡིན་པ་ཡིན་ནའི་ད་ད་ལན་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ནའི་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཞེ་དྲག་རེད་བ། ཁོང་ཚོ་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་བོད་ནང་ནས་རེད། རྒྱ་ནག་རིམ་པ་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ནས་རྒྱ་གར་ཐོག་ནས་ཚང་མས་ཀྱི་ད་དྲི་བ་ཆེན་པོ་ཅིག་ལངས་སླེབས་པ་རེད། ད་ག་དངོས་གནས་རང་ག་འདྲ་འདྲ་བྱེད་ཀྱི་ཡོད་ན། ཁོང་ཚོ་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་དངོས་གནས་རང་བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་ཐུབ་ཀྱི་ཨ་ཡོད་ན། དེ་ནས་སྲིད་སྐྱོང་བདམས་ཡ་དེ་གཞོན་སྐྱེས་རྡ་རམ་ས་ལ་ཉམས་མྱོང་ཅི་ཡང་མེད་མཁན་ཞིག་བདམས་ཡོད་དུས་སྒང་ལ་ག་འདྲ་འདྲ་བྱེད་དགོས་ན་བསམ་སེམས་འཚབ་ཡོད་ཡོད་དུས་སྐབས་ལ། ཞེ་དྲག་གང་ཡང་མེད་པ་ཡིན་ནའི་ཡང་ཁོ་གཞིས་ཆགས་ཁག་ཆ་ཚང་བཅར། ཨ་ནི་ཁོ་རང་ཚོ་མི་མང་དངོས་སུ་ཐུག་ཡ་དེ་བྱས་བྱས་ཐུབ་པ་ཡིན་ནའི་ད་ཁྱེད་རང་ཚོ་འགན་སྤྲད་པའི་མི་དེ་ང་ཡིན། ཨ་ནི་ཁོ་ཞེ་དྲག་གང་ཡང་མེད་ནའི་ཡང་འཇོན་ཚོད་དཔག་ཚོད་དཀའ་ལས་རྒྱག་གི་ཡོད་བྱས་བྱས་སྙན་སེང་ཞུས་ན་བསམ་པའི་ཐོག་ནས་ད་སྐོར་ར་ཞེ་དྲག་བརྒྱབ་པ་ཡིན་ལགས་འོང་། དོན་དག་འདི་སོང་ཙང་གཞིས་ཆགས་ཕལ་ཆེར་ཆ་ཚང་སྐོར་ར་བརྒྱབ་ཚར་བ་ད་འབྲས་ལྗོངས་ད་ལས་ཚུད་པའི་ཚུད་དེ་ཚུད་པ་བརྩིས་པ་ཡིན་པ་ཡིན་ན། ད་ནང་བཞིན་སློབ་གྲྭ་ཁག་ཡོངས་རྫོགས་སྐོར་ར་བརྒྱབ་ཚར་བ་ཡིན། རྒན་གསོ་ཁང་ཡོངས་རྫོགས་སྐོར་ར་བརྒྱབ་ཚར་བ་ཡིན། ད་དགོན་སྡེ་ཁག་མང་པོ་ཅིག་སྐོར་ར་བརྒྱབ་པ་ཡིན། ད་མང་ཆེ་ད་འགྲོ་ཐུབ་མི་འདུག་དེ་ཡིན་ན་ཡང་བཅར་ཐུབ་མི་འདུག་དེ་ཡིན་ན་ཡང་ད་ཆོས་རིག་བཀའ་བློན་མང་ཆེ་ཕེབས་ཚར་བ་རེད། ད་མི་མང་དངོས་སུ་མཇལ་དགོས་ཡ་དེ་གཙོ་བོ་འདི་ཡིན་ད། ཁོ་རང་ཚོ་ལ་ཅིག་སེམས་གསོ་དང་མ་གསོ་ནས་བྱས་བྱས་ང་ཚོས་འགན་འཁྱེར་དགོས་རེད་ཟེར་ཡ་ཆོས་ལ་གཙོ་བོ་འདི་ཡིན། རྒན་གསོ་ཁང་བཅར་དགོས་དོན་འདི་མི་ཐོག་རྒན་པ་དངོས་གནས་རང་བཀའ་དྲིན་ཆེན་པོ་ཞེ་དྲག་རེད། གང་ཟེར་ན། ང་ཚོ་བོད་ལུང་པ་སོ་སོ་རང་དབང་རང་བཙན་ཡོད་བཞག་པའི་ལུང་པ་དངོས་སུ་ཉམས་མྱོང་ཡོད་མཁན་དངོས་སུ་མཇལ་མྱོང་མཁན་འདི་མི་ཐོག་རྒན་པ་ཆགས་ཡོང་གི་ཡོད་རེད། ཨ་ནི་ད་ནང་བཞིན་བོད་བཙན་བཟུང་འོག་ལ་འགྲོ་བའི་སྐབས་ལ་རྦད་ཁོ་ར་ང་ཚང་མ་ཁོ་རང་ཚོ་ཞེ་པོ་མྱངས་རེད་བ། ད་མྱངས་ཡ་དེ་དངོས་གནས་རང་མྱངས་ཆེ་ཤོས་དེ་དཀའ་ངལ་ཆེ་ཤོས་དེ་མི་ཐོག་རྒན་པ་བྱུང་ཡོད་རེད། ད་ནང་བཞིན་བཙན་བྱོལ་ལ་ཚུར་འབྱོར་བྱས་ད་དེ་ནས་བོད་མི་སྒྲིག་འཛུགས་རེད། ད་ནང་བཞིན་ད་གཞིས་ཆགས་ཁག་རེད། སྨན་ཁང་སློབ་གྲྭ་སྤྱི་ཡོངས་ད་ལྟ་ང་ཚོས་ཀྱི་ཚགས་ཚུད་ཐག་ཆོད་ཡོད་དགོས་གཙོ་བོ་དེ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞི་བཟུང་མི་ཐོག་རྒན་པ་གི་ཤེས་ཡོན་དང་མཐོང་རྒྱ་ད་ལྟའི་མི་རབས་ནང་བཞིན་མེད་པ་ཡིན་ནའི་ཁོ་རང་ཚོ་ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བ་ཡིན་དུས་སྐབས་ལ་ཨ་ནི་རྒན་གསོ་ཁང་བཅར་བྱས། ད་རྒན་གསོ་ཁང་བཅར་དགོས་དོན་དེ་རྒན་གསོ་ཁང་ལ་སླེབས་ཡོང་དུས་སྐབས་ལ་ད་ང་ཚོ་མི་རྟག་པ་ཞིག་ཡིན་དུས་སྐབས་ལ་ཁོ་མི་ཚེ་འགྲོ་སྟངས་ཆགས་ཡོང་གི་རེད། ཆགས་ཡོང་དུས་སྐབས་ལ་རྒན་གསོ་ཁང་སླེབས་ཡོང་དུས་སྐབས་ལ་སོ་སོ་གི་ཅིག་བཟའ་ཟླ་ཡིན་ནའི་ཡང་ཁོ་མེད་པ་ཆགས་ཡོང་གི་རེད། ད་རང་བཞིན་གྱི་མི་རྟག་པ་ཡིན་ཙང་དགུང་ལོ་བགྲེས་པོ་ཡིན་དུས་སྐབས་ད་དེ་དུས་སྐབས་ལ་ལུས་སེམས་གཉིས་ཀ་ཐོག་ནས་ཁོ་རང་ཚོ་ལ་དཀའ་ངལ་ཏོག་ཙམ་ཡོད་པའི་སྐབས་ལ་རྒན་གསོ་ཁང་བཅར་བྱས། ཁོ་རང་ཚོ་གནས་སྟངས་ག་འདྲས་འདུག་གནས་སྟངས་ཁོ་དཔའ་བའི་ཡར་རྒྱས་གཏང་དགོས་མཐུན་རྐྱེན་ཐོག་ནས་ཡོད་པ་ཡིན་ན་ས་གནས་ལ་མངགས་ཡག་དང་། ད་ག་ནང་བཞིན་ཁོ་རང་ཚོ་ཐུག་བྱས་ལག་པ་ཞིག་བཏང་བྱས་ཐུག་ཐུག་བྱས་པ་ནི་སེམས་གསོ་རང་ཆེད་དུ་བཅར་ཡ་དེ་ཡིན། དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་ཕྱི་ཟླ་11ཏ་རིག་1ནས་5བར་དུ་ཡང་འབྲས་ལྗོངས་གཞུང་འབྲེལ་འཚམས་གཟིགས་ཆིབས་བསྒྱུར་བསྐྱངས་ཡོད་པའི་མཛད་འཆར་ནང་ལོགས་ནས་དེ་རིང་འདི་ལ་ཆོལ་ཁ་གསུམ་ཚོགས་ཁང་ནང་ལོགས་ལ་ཡང་མི་མང་བཀའ་སློབ་གནང་ཡག་གི་ལས་རིམ་གྱི་ཐོག་མ་དེ་ལ་ཡང་སྒང་ཏོག་ས་གནས་འགོ་འཛིན་སྐུ་ངོ་བདུད་འདུལ་རྡོ་རྗེ་ལགས་ནས་འཚམས་འདྲི་དང་སྦྲགས་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་ཐོག་སྐུ་མགྲོན་ཞུས་གནང་འདུག། ཤར་ཁུལ་དང་ལུང་བསྟན་ནུབ་ཡུལ་མཚམས། ཕྱི་ལོ་2014ཟླ་བ་དང་པོའི་ནང་ར་ཝང་ལ་སྒང་ཏོག་ཁུལ་གྱི་གཞོན་སྐྱེས་གྲངས་30ཙམ་ལ་ཉིན་དགུའི་རིང་བོད་དོན་དང་འབྲེལ་བ་དང་ན་གཞོན་ནུས་སྟོབས་སྤེལ་ཆེད་ཀྱི་ཟབ་སྦྱོང་ཞིག་གནང་། དེ་ནས་འདེམས་སྒྲུག་ཚོགས་ཆུང་ཟུར་འཛུགས་ཀྱིས་ངག་རྒྱུགས་ཀྱི་ལམ་ནས་གཞོན་སྐྱེས་ལྔ་དྲག་འདེམས་གནང་། དྲག་འདེམས་གནང་ཕྱོགས་ཐད་ཕྱི་གསལ་ནང་གསལ་བྱུང་ཡོད་ཞུ་རྒྱུ་དང་། གཞོན་སྐྱེས་ལྔ་པོ་དབྱིན་ཡུལ་གཞུང་ཚབ་ནས་ཐོངས་མཆན་ཐོབ་ཐབས་སུ་དབུས་བོད་མིའི་སྒྲིག་འཛུགས་དང་། འབྲེལ་ཆགས་མཐོ་སློབ་གཉིས་ནས་འབད་བརྩོན་གནང་མཐར། ཐོངས་མཆན་ཐོབ་སྟེ། ཕྱི་ཟླ་11ཚེས་1ཉིན་གཞོན་སྐྱེས་ལྔ་པོ་རྒྱ་གར་ནས་དངོས་སུ་ཐོན་ཏེ། ད་ལྟའི་ཆར་དབྱིན་ཡུལ་སུའན་སིར་ཡོད། དབྱིན་ཡུལ་རྒྱལ་ཁབ་ཏུ་བདུན་ཕྲག་གཉིས་རིང་བོད་དོན་དྲིལ་བསྒྲགས་དང་། མི་སྣ་མཇལ་འཕྲད་ལ་སོགས་ལས་རིམ་ཁག་འབྲེལ་ཆགས་མཐོ་སློབ་ནས་གོ་སྒྲིག་ཞུས་འདུག། ས་གནས་འགོ་འཛིན་གྱི་ངོས་ནས་གཞོན་སྐྱེས་ལྔ་པོ་བོད་མིའི་ངོ་ཚབ་མཚོན་ཐུབ་པ་དང་། བོད་མིའི་ཡ་རབས་བཟང་སྤྱོད་ཀྱི་རྣམ་པ་བསྐྲུན་ཐུབ་པ། ལས་གཞི་འདི་རྒྱུན་འཁྱོངས་ཡོང་མིན་ཐེངས་འདིའི་བྱེད་ཕྱོགས་ལ་རག་ལུས་ཡོད་པ་སོགས་བླང་དོར་གྱི་བསླབ་བྱ་དུས་ནས་དུས་སུ་བརྒྱབ་ཡོད། ཁོང་ཚོས་ཐོངས་མཆན་བི་ས་དང་འབྲེལ་བའི་འགྲོ་གྲོན་དང་ལམ་གྲོན་མཐའ་དག་མཐོ་སློབ་ཀྱི་སློབ་ཕྲུག་ནས་ཞལ་འདེབས་བསྡུ་རུབ་ཀྱིས་མཐུན་འགྱུར་གནང་བ་ཞིག་རེད་འདུག་ཅེས་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ནས་ལས་བསྡོམས་སྙིང་བསྡུས་སུ་2014ཕྱི་ཟླ་11པའི་ཚེས་3། ཨ་ནི་རྣམ་པ་ཚོ་མཇལ་རག་པ་དགའ་པོ་ཞེ་དྲག་བྱུང་སོང་། མ་གཞི་ནས་ང་ཁ་སང་ད་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ད་ང་རྒྱ་གར་གཞིས་ཆགས་ཁག་ཚང་མ་སྐོར་ར་བརྒྱབ་ཚར་བ་རེད། སློབ་གྲྭ་ཁག་ཆ་ཚང་། དགོན་སྡེ་ཁག་མང་ཆེ། ཨ་ནི་རྒན་གསོ་ཁང་ཕལ་ཆེར་ཆ་ཚང་འདྲ་བོ་ཅིག་མང་ཆེ་ད་སྐོར་ར་བརྒྱབ་ཚར་བ་ཡིན། དེ་ཡིན་དུས་འབྲས་ལྗོངས་དེ་ཕྱོགས་གཅིག་ནས་མཐའ་མ་དེ་ཆགས་ཡོང་གི་རེད་བ། ཡིན་ན་ཡང་ངས་ག་དུས་ནས་ཞུ་གི་ཡོད། འགོ་བཙུགས་ས་དེ་ཚང་མས་དྲན་གྱི། ག་ནས་འགོ་བཙུགས་པ་རེད་ཟེར་ན་དེ་ནས་འགོ་བཙུགས་པ་རེད་ཚང་མས་དྲན་གྱི་རེད་བ། མཐའ་མ་དེ་ག་པར་རེད་ཟེར་ལབ་ན། འབྲས་ལྗོངས་རེད་ཟེར་གྱི་རེད་བ། ད་གི་འདི་དཀྱིལ་དེ་ལ་ག་པར་འགྲོ་བ་ཡིན་ནའི་ད་གཅིག་མཚུངས་ཆགས་འགྲོ་གི་རེད། སོང་ཙང་མཐའ་མ་ཡིན་ནའི་ཡང་ཕལ་ཆེར་ཡག་ཤོས་ཤིག་མེད་འགྲོ། རེད་པས་ལགས། བྱས་མ་གཞི་དེ་རིང་དེ་རྣམ་པ་ཚོ་ཡང་ག་ཚོད་རེད། ཚོང་ཁང་དང་ཕྱེ་བའི་གི་ཉིན་མོ་རེད་བ། མ་རེད་པས། དེ་རིང་ཡང་གཟའ་སྤེན་པ་ཉི་མ་ནི་མ་རེད། རྣམ་པ་ཚོ་ཚོང་ཁང་སྒོ་བརྒྱབ། དེ་ཆེད་དུ་ང་འདིར་ཕེབས། ཚོང་ར་གྱོང་རག་ན་ཐུགས་རྗེ་གཟིགས། ཡང་ང་གང་ཟག་བོད་གཞུང་ལ་ནི་གུན་གསབ་བྱས་ཡོད་མ་རེད་ད་ལ་རེད། ཆེད་དུ་ང་འདིར་མང་པོ་ཞིག་ཕེབས་ཤག་དགའ་པོ་ཞེ་དྲག་བྱུང་སོང་། མ་གཞི་དེ་ང་འདུག་ད་སྒང་ཏོག་སླེབས་བྱས་ར་ཝང་ལ་ཕྱིན་ཏེ་འབྲས་ལྗོངས་ད་ང་སྒང་ཏོག་ཚུར་སླེབས་འདུག་ཚོར་བ་མ་འདྲ་ཞིག་ཡོང་བསྡད་ཀྱི་འདུག་དེ་ག་འདྲས་རེད་ཟེར་ན། ང་ད་ནིང་ད་ལོའི་ལོ་སྤྱི་ཟླ་དང་པོ་ལ་ང་ཨ་རུ་ན་ཅལ་ཅིག་བཅར་བ་ཡིན། བཅར་དུས་སྒང་ལ་འདུག་རྟ་དབང་ལ་འདུག་ཧེ་ལི་ཀོབ་ཊར་བབས་པ་དང་ལམ་སང་ཁོ་རང་ང་ལ་བཅས་དགེ་འདུན་པ་གཅིག་གིས་ཨ་ནི་ང་ཕ་གིའི་སྔོན་མ་སྐུ་མདུན་བོད་ནས་ཚུར་ཕེབས་ས་གི་ལམ་འདི་ཕ་གི་རེད་ད་ཞེས་བྱས་ཨ་ནི་ངས་འདུག་སེ་མཇལ་སོང་། འདི་ལོ་55སྔོན་ལ་ཏག་ཏག་རེད་ད། མཇལ་བ་དང་ང་སེམས་ནང་ཚོ་ཚ་ལྡིང་འདྲ་བྱས་སོང་། ལོ་55སྔོན་ལ་གོང་ས་ཆིབས་བསྒྱུར་གནང་ས་གི་ལམ་འདི་ཕ་གི་རེད་བྱས་ཡོང་དུས་སྒང་ལ་སེམས་ནང་ལ་ཅིག་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་སོང་། གང་ཡིན་ཟེར་ན་ད་ལོ་55རིང་ལ་བཙན་བྱོལ་ནང་ལ་མི་ཐོག་རྒན་པ་མང་པོ་ཅིག་རེད་བ། ཕལ་ཆེར་ཚང་མས་སྔ་ཕྱི་མ་གཏོགས་བོད་ལ་ལོག་འགྲོ་དགོས་བསམ་བསམ་ཞིག་བོད་ལ་སོ་སོ་ཁ་བྲལ་བའི་ནང་མི་སྤུན་ཀྱག་མཉམ་དུ་མཇལ་འཕྲད་ཡོང་ཡག་སོ་སོ་གི་ནང་གཡུག་བཞག་པ་འདི་བསྐྱར་དུ་ཕར་ལོག་ཆོག་ཡག་འདི་འདྲ་རང་བསམ་བྱས་ད་ལོ་55འགྲོ་བ་ཡིན་དུས་སྐབས་ལ་མི་ཐོག་རྒན་པ་མང་པོ་ཞེ་པོ་ཅིག་ད་བཙན་བྱོལ་ལ་ཕེབས་མཁན་ཚོ་མང་པོ་ཞེ་པོ་ཅིག་ད་འཛམ་གླིང་འདི་ནས་ཕེབས་ཚར་བ་རེད། ད་ག་ནང་བཞིན་བོད་ལ་ཡོད་མཁན་བོད་མི་ཐོག་རྒན་པ་མང་པོ་ཅིག་གིས་ སྔ་ཕྱི་མ་གཏོགས་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་ཞབས་སོར་འཁོད་བྱས། ང་ཚོ་ལ་ཡིན་པ་ཡིན་ནའི་མཇལ་ཁ་ཞིག་རག་གི་རེད། བྱིན་རླབས་ཤིག་རག་གི་རེད། བསོད་ནམས་བསགས་གི་རེད་བསམ་པའི་ཐོག་ནས་ཉིན་མཚན་དུས་དྲུག་ཚང་མ་སྨོན་ལམ་བརྒྱབ་བྱས། རེ་བ་བརྒྱབ་བྱས། ལོ་གཅིག་མ་རེད། ལྔ་མ་རེད། 10་མ་རེད། ལོ་55་འདུག་སྒུག་བསྡད་བྱས། ཨ་ནི་ཡིན་ན་ཡང་ད་ལྟ་བར་དུ་བོད་ནང་ལ་ཡིན་པ་ཡིན་ནའི་མི་འབུམ་ཕྲག་མང་པོ། ཕལ་ཆེར་ས་ཡ། ཁོ་རང་ཚོ་ད་འཛམ་གླིང་འདི་ནས་ང་ཚང་མི་རྟག་པ་ཅིག་རེད། སྔ་ཕྱི་མ་གཏོགས་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་རིམ་པས་རིམ་པས་ཕེབས་བྱས་ཁོ་རང་ཚོ་མངོན་འདོད། ཁོ་རང་ཚོ་གི་རེ་བ། ཁོ་རང་ཚོ་གི་སྨོན་ལམ་བརྒྱབ་པ་དེ་མ་འགྲུབ་པའི་ཐོག་ནས་མང་པོ་ཞེ་པོ་ཅིག་ཕེབས་ཚར་བ་རེད། འདི་ཡོང་དུས་སྐབས་ལ་རྟ་དབང་ལ་འདུག་སེ་མཇལ་ཡོང་དུས་ལོ་55་ཕྱིན་ཤག་བསམ་བསམ་ཞིག་རྟ་དབང་ནས་འབུམ་སྡེ་ལ་ཕྱིན་པ་ཡིན། གང་ཟེར་ང་ཆུང་དུས་སྐབས་ནས་འབུམ་སྡེ་ལ་སྐོར་ནས་མང་པོ་ཞིག་གོ་མྱོང་། གང་ཟེར་ངའི་པཱ་ལགས་ཕེབས་ས་འབུམ་སྡེ་ལ་ཆགས་བསྡད་ཡོད་རེད། དེ་ནས་ང་འདུག་བསམ་དུས་འོ་ད་པཱ་ལགས་ལོ་20་གྲངས་སྐབས་འབུམ་སྡེ་ལ་གྲོང་ཁྱེར་ཁོ་རང་ཡར་མར་ཕེབས་བྱས། ད་སྔ་ཕྱི་མ་གཏོགས་ས་མཚམས་བརྒལ་ནས་ཕར་ལོག་གི་ཡིན་བསམ་བསམ་བྱས་ཕེབས་པ་རེད་དེ། ཡིན་ནའི་ཁོང་ཡིན་པ་ཡིན་ནའི་ད་བོད་ལ་ལོག་གི་ལོག་གི་གསུང་གི་གསུང་གི་ལ་ནི་ཡང་2004་ལོ་ལ་ནི་འདས་གྲོངས་སུ་ཕྱིན་བྱས། ད་པཱ་ལགས་མངོན་འདོད་རེ་བ་འདི་འགྲུབ་ཡ་བྱུང་ཡོད་མ་རེད་དེ། ཡིན་ནའི་ཡང་ཕ་དམ་པའི་ཁ་ཆེམས་ཡོད་པ་གཞིར་བཟུང་བུ་གིས་ད་པཱ་ལགས་ཀྱི་མངོན་འདོད་འདི་འགྲུབ་ཡ་མ་བྱུང་བ་ཡིན་ནའི་ཡང་ད་ང་ཚོ་མི་རིགས་མི་ཐོག་གཞོན་པ་ཚོ་གི་འགན་ཁུར་བྱས། མི་ཐོག་ད་ལྟ་བར་དུ་ད་ཁོ་འདས་གྲོངས་སུ་ཕྱིན་པའི་ཁོ་རང་ཚོ་གི་མངོན་འདོད་རེ་བ་གཉིད་ལམ་གྲུབ་འབྲས་རྩ་ཆེ་ཤོས་རང་དབང་བསྐྱར་གསོ་བྱས་འདི་ང་ཚོའི་འགན་ཡོད་རེད། ང་ཚོས་ཅིག་འགན་འཁྱེར་དགོས་རེད་བསམ་པའི་ཐོག་ནས་དཀའ་ལས་བརྒྱབ་བྱས། ཁོང་རྣམ་པའི་སྐབས་ལ་མ་འགྲུབ་པ་ཡིན་ནའི་ཡང་ང་ཚོའི་སྐབས་ལ་འགྲུབ་པ་བྱེད་ཀྱི་ཡིན་བསམ་པའི་ཐོག་ནས་རེ་བ་ཡང་བྱེད་ཀྱི་ཡོད་ལ། འབད་བརྩོན་བྱེད་ཀྱི་ཡོད་ལ། སེམས་ཤུགས་སྙིང་སྟོབས་ཡོད་པའི་ཐོག་ནས་མུ་མཐུད་ནས་འབད་བརྩོན་བྱེད་ཡག་གི་དམ་བཅའ་ཡོད་ཞེས་ཞུ་ཡ་ཡིན། འདི་དང་མཉམ་དུ་ད་ལན་དེ་ཨ་ནི་ཡང་ག་ཟེར་དགོས་རེད། འབྲས་ལྗོངས་ལ་བཅར་བའི་སྐབས་ལ་ཡིན་ནའི་ཡང་ཚོར་བ་དེ་ཡོང་གི་འདུག་ང་འདི་སྔོན་ལ་ང་ལ་དྭགས་བཅར་དུས་སྐབས་ལ་ང་ས་བྱང་ཐང་བར་དུ་ཕྱིན་པ་ཡིན། དམིགས་བསལ་སྐག་གཞུང་ཟེར་ས་གི་ས་མཚམས་རང་ལ་ཕྱིན་པ་ཡིན། ཕ་གའི་ཆུ་གི་ཕར་ནང་རྒྱུག་ཆུ་དེ་གི་ཕར་ཕྱོགས་ཕྱོགས་དེ་ལ་གུར་ཕལ་ཆེར་བཅུ་གྲངས་ཤིག་འདུག་འདི་ག་རེ་རེད་ཟེར་ན་རྒྱ་མིའི་དམག་མི་བསྡད་ས་གུར་རེད་ཟེར། འདི་ཕྱོགས་ལ་ཆུ་གི་ཚུར་ཕྱོགས་དེ་ལ་ང་ཚོ་འབྲོག་པ་འགའ་ཤས་གུར་སྤུངས་བསྡད་བསྡད་ཤག་ཁོ་རང་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། ལོ་ལྟར་རེ་བཞིན། ལོ་ལྟར་རེ་བཞིན་རྩ་ནས་མ་ཆད་པའི་ཐོག་ནས་འཁྲུངས་སྐར་དུས་ཆེན་འདི་ཆུ་གི་ཚུར་ཕྱོགས་ལ་ག་དུས་ཡིན་ནའི་གུར་སྤུངས་བྱས་ཁོ་ཚོ་འཁྲུངས་སྐར་བཏང་གི་འདུག་བ། ད་མགོ་དོན་འདི། ད་ཡིན་ནའི་ཁོ་རང་ཚོ་འབྲོག་པ་ཡིན་ཙང་རི་ལ་འགྲོ་གི་ཡོད་རེད་དེ། ལོ་རེ་རེ་ལ་འཁྲུངས་སྐར་དུས་ཆེན་སྐབས་ལ་མཚོ་འདི་ག་རྒྱུག་ཆུ་འགྲམ་ལ་སླེབས་བྱས་རྒྱ་མིའི་དམག་མི་ཕར་ཕྱོགས་ལ་ཡོད་ན་ཡང་འདི་ཕྱོགས་འཁྲུངས་སྐར་དུས་ཆེན་བཏང་བྱས་རྩ་བ་ཉིད་ནས་ཆད་མི་འདུག་བ། མ་ཤོད་དགོས་དོན་ནི་ག་རེ་ཟེར་ན། ད་ལན་ང་རྒྱུག་ཆུ་ཚུར་ཕྱོགས་ལ་འཁྲུངས་སྐར་བཏང་གི་ཡོད། སྔ་ཕྱི་མ་གཏོགས་རྒྱུག་ཆུ་ཕར་ཕྱོགས་ལ་འཁྲུངས་སྐར་བཏང་གི་ཡིན་བསམ་པའི་ཁོ་རང་ཚོ་འབྲོག་པ་ཞེ་དྲག་མེད་ན་ཡང་། ཁོ་རང་ཚོ་རེ་བ་བྱས་བྱས་རྩ་བ་ནས་བློས་མ་བཏང་བྱས་བྱས་ཨ་ནི་འཁྲུངས་སྐར་དུས་ཆེན་འདུག་བཏང་བསྡད་ཤག་དེ་ཡིན་དུས་ད་ལྟ་ཡིན་པ་ཡིན་ན་ཡང་ང་ཚོ་བོད་མི་མི་མང་ནང་ལ་སེམས་ཤུགས་སྙིང་སྟོབས་ཡོད་ཤག་པ་དེ་གསལ་པོ་ཞེ་དྲག་རེད་ཤག་བྱས་བྱས་ང་ཁ་སང་འབྲུག་ང་ཚོ་དེ་ལ་དྭགས་ཡིན་ན་ཡང་ཨ་ནི་ཧན་ལེ་དང་ཡིན་དེ་ཡིན། སུམ་མདོ་དང་ཉུ་མ་ཟེར་མཁན་ཡིན་དེ་དེ་གི་ཆ་ཚང་སྐོར་ར་བརྒྱབ་བྱས་ཨ་ནི་ཡང་ཚུར་སླེབས་ཡོང་དུས་སྒང་བོད་པ་ག་པར་ཡོད་པ་ཡིན་ན་ཡང་དངོས་གནས་སེམས་ཤུགས་ཆེ་ཆེ་བསྡད་བསྡད་ཀྱི་འདུག་ད་རེས་དེ་འབྲས་ལྗོངས་ལ་ཡིན་པ་ནི་སླེབས་ཡོང་དུས་སྒང་ལ་ད་ག་རང་ཚོར་བ་ཞིག་ཡོང་བསྡད་ཀྱི་འདུག་གང་ཡིན་ཟེར་ན་ལ་དྭགས་ལ་ཡོང་དུས་སྒང་ལ་བོད་མི་མང་པོ་ཞེ་པོ་ཞིག་ད་ལོ་55་སྔོན་ལ་ཕེབས་རེད། ཕེབས་ནས་ཚུར། འབྲས་ལྗོངས་ནས་ཁུལ་ནས་ད་རྣ་ཐོས་ལ་བརྒྱུད་བྱས་བོད་མི་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་འདི་ནས་བརྒྱུད་བྱས་ད་རྒྱ་གར་ཕེབས་པ་རེད་དེ། ཡིན་ནའི་མི་མང་པོ་ཞེ་པོ་ཅིག་ད་ང་ཚོའི་མཉམ་དུ་ཡོད་མ་རེད་དེ། ཡིན་ན་ཡང་Tibet Road་ཅེས་ད་ལྟ་ང་ཚོ་མོ་ཊ་བཏང་སླེབས་པ་རེད་བ། དེ་ནས་སྔོན་མ་ཡིན་ན་རྟ་དང་ཁྲལ་དེ་ནས་དེད་དགོས་ཟེར་གི་འདུག་བ། དེ་ནས་ར་མི་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་སྒང་ལ་དེ་ཕེབས་པ་རེད་ལ། ཕེབས་བྱས་ཁོ་རང་ཚོ་གི་རེ་བ་དང་ཁོ་རང་ཚོ་གི་གཉིད་ལམ་ཁོ་རང་ཚོ་གི་ཅིག་མངོན་འདོད་དེ་ནམ་ཡང་མ་བརྗེད་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་བ། དེ་ཡིན་དུས་སྒང་ལ་ང་ཚོ་ཚང་མས་ཀྱི་འགན་འཁུར་གནང་གི་ཡོད་རེད། འདི་སོང་ཙང་ཨ་ནི་འབྲས་ལྗོངས་དེ་དམིགས་བསལ་ས་ཆ་ཆགས་ཡོང་གི་ཡོད་རེད། ད་རིང་དེ་སླེབས་བྱས་ང་ཡང་ཚོར་བ་མ་འདྲ་ཞིག་སླེབས་སོང་། ཕྱོགས་གཅིག་ནས་ང་རང་སྒེར་ཐོག་ནས་ཞུས་པ་ཡིན་པ་ཡིན་ན་ད་ང་བོད་ནང་འགྲོ་མྱོང་མེད། ད་བཏང་གི་ཡོད་མ་རེད་བ་རྒྱ་མི་གིས། ཡིན་ནའི་བོད་འགྲོ་མྱོང་མེད་དེ་ལོ་ལྟར་རེ་བཞིན་ལ་དྭགས་ལ་གཅིག་ཕྱིན། བོད་ཀྱི་ས་མཚམས་ལ་གཅིག་ཕྱིན། ཨ་རུ་ན་ཅལ་པར་དེ་གཅིག་ཕྱིན། ཀྲུ་ཀྲིང་རང་ཕྱིན་བྱས་ཨ་ནི་ང་མེག་མོན་ལ་ཐུག་ད་བོད་ས་མཚམས་རུ་མཐོང་བྱས། ད་ད་རིང་འབྲས་ལྗོངས་སླེབས་ཡོང་དུས་སྒང་ལ་རྒྱ་ནག་ལ་ལན་ཞིག་བཏང་གི་ཡོད་ལ་རེད། ཁྱེད་རང་ཚོ་ང་བོད་ནང་ལོགས་འཛུལ་མ་བཅུག་ནས་ས་མཚམས་ལ་ཡོང་སུ་ཡོང་སུ་བྱེད་ཀྱི་ཡོད་ད་ཟེར་བ། ཡང་སྔ་ཕྱི་མ་གཏོགས་ས་མཚམས་འདི་བརྒལ་བྱས་ཕར་ལོག་ཡ་རང་ཡིན་བྱས་བྱས་ཡོད་རེད་བ། ཨུ་ཚུགས་ཤིག་བརྒྱབ་པའི་བཟོ་འདྲ་ཞིག་དེ་ད་རིང་འབྲས་ལྗོངས་ལ་སླེབས་པ་ཡིན་ནའི་ཡང་ད་ཁོ་རྣ་ཐོས་ལ་ཕར་ཕྱོགས་ལ་ལན་ཆུང་ཆུང་ཞིག་ཐེབས་མི་ཡོང་བས། ཁོ་སྡེ་བ་ཞིག་སླེབས་བསྡད་ཤག་ཡང་ཁ་སང་ལ་དྭགས་སླེབས་བསྡད་ཤག་ཨ་རུ་ན་ཅལ་སླེབས་ཟེར་དེ་སླེབས་བསྡད་ཤག་ཟེར་རེད། ཡང་ད་ལན་དབྱར་ཁ་བྱུང་བ་ཡིན་ན་མཇུག་མ་ལོ་དབྱར་ཁ་བྱུང་བ་ཡིན་ན་ཀི་ནོར་དང་ལའུ་སི་པི་ཏི་སྡེ་བ་འགྲོ་དགོས་མེད་ན་བསམ་བསྡད་ཡོད། ཕྱིན་པ་ཡིན་ན་ཡང་ཁོ་དེ་ས་མཚམས་སྡེ་བ་སླེབས་བསྡད་ཤག་ཟེར་བ་ལ། ཁོ་སྔ་ཕྱི་མ་གཏོགས་སྡེ་བ་འཛུལ་མི་ཡོང་ན་བསམ་བསམ་འདྲ་ཞིག་མ་རེད་པས་ལ། དེ་སོང་ཙང་འཛུལ་དགོས་དོན་དེ་ད་མི་ང་ཚོའི་མི་ཐོག་རྒན་པ་གིས་ཁོ་རང་ཚོ་མངོན་འདོད་རེ་བ་དེ་ཡིན་དུས་སྒང་ལ་ཕྱི་ནང་གཉིས་ཀ་ལ་ཡོད་བོད་མི་ཚོ་གི་རེ་བ་དེ་ཡིན་དུས་སྒང་ལ་རེ་བ་དེ་ང་ཚོས་དཔེ་མེད་དམ་མ་སོང་ནས་ཚ་བོ་བྱས་བྱས། ཉར་དགོས་པ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་སོང་འབྲས་ལྗོངས་སླེབས་བྱས་དགའ་བོ་ཞེ་དྲག་བྱུང་སོང་། ཚོར་བ་གས་མ་འདྲ་བྱུང་སོང་ལགས་འོང་། ད་ཤར་ལུགས་དེ་རྩོད་པའི་གཟིགས་སྐོར་དེ་ལ་རེད། མ་འདྲ་བྱུང་སོང་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་ད་ཕྱི་རྒྱལ་ཁག་ལུང་པ་ཁག་ད་ང་མང་ཆེ་སྐོར་ར་བརྒྱབ་ཚར་བ་ཡིན། ཡུ་རོབ་ནང་བོད་པ་སྤྱི་མཐུན་ཚོགས་པ་ཡོངས་རྫོགས་སྐོར་ར་བརྒྱབ་ཚར་བ་ཡིན། བྱང་ཨ་རི་ལ་ཡང་མང་ཆེ་སྐོར་ར་བརྒྱབ་ཚར། ད་ང་ཕྱི་ཟླ་11་12་ཕྱིན་ཚར་ན་མང་ཆེ་སྐོར་ར་བརྒྱབ་འགྲོ་གི་ཡོད། དེ་ཡིན་དུས་སྒང་ལ་ཡང་ལོ་གསུམ་ལྷག་ཙམ་རིང་ལ་ང་ག་པར་ཕྱིན་པ་ཡིན་ནའི་ཡང་བོད་མི་ཡོད་ས་མང་པོ་ཅིག་ལ་སྐོར་ར་བརྒྱབ་ཡོད་དུས་སྐབས་ལ་ཕྱི་རྒྱལ་ཡོད་ས་བོད་མི་ཡིན་པ་ཡིན་ནའི་ཡང་སྔོན་མ་ཡིན་ན་ཨ་ནི་ཁོ་རྡ་རམ་ས་ལ་ནས་མི་ཅིག་སླེབས་པ་ཡིན་པ་ཡིན་ན་ཨ་ནི་དེ་ག་ཟེར་དགོས་རེད། མི་ཐོག་རྒན་པ་འགའ་ཤས་ཤིག་མ་གཏོགས་འཛོམས་ཀྱི་མི་འདུག་ཚོགས་འདུ་ཁག་ལ་ཟེར་གོ། ད་ཉེ་བའི་ཆ་ནས་ཕྱི་རྒྱལ་ཁག་ག་པར་ཕྱིན་པ་ཡིན་ནའི་རྒན་པ་འབྲིང་ང་གཞོན་པ་སྤུ་གུ་དམར་འབྱར་ཡན་ཆད་ཁོ་རང་ཚོ་ཐུག་ག་ཡོང་བསྡད་ཀྱི་འདུག་དཔེར་ཆ་བཞག་པ་ན་ང་ཚར་གཅིག་སན་ཧྥ་རན་སིས་ཀོ་ལ་ཆུ་ཚོད་2་རྗེས་ལུས་ཐེབས་པའི་གནམ་གྲུ། དེ་ཡིན་དུས་ཆུ་ཚོད་7་པ་འབྱོར་ཡའི་ཚབ་ལ་9་པ་ཙམ་འབྱོར་སོང་། གནམ་གྲུ་ཐང་ལ་མི་མང་པོ་ཞེ་པོ་ཞིག་སྒུག་བསྡད་ཤག་མི་100་200་ཕལ་ཆེར་མང་པོ་ཞིག་སྒུག་བསྡད་ཤག་ད་དེ་འདྲས་འདི་གཟའ་ཕུར་བུ་རེད། གཟའ་ལྷག་པ་རེད། དགོང་དག་ཅིག་རེད། དེ་ནས་ཕ་གིའི་ཚོགས་ཁང་ལ་འབྱོར་ཡོང་དུས་སྒང་ལ་ཕྱི་པོ་ཆགས་ཚར་བས། ཚོགས་འདུ་ཚོགས་བྱས་སྐད་ཆ་བཤད་ཚང་མ་ཚར་ཡོང་དུས་དགོང་དག་ཆུ་ཚོད་12་ཡོལ་སོང་། དགོང་དག་ཆུ་ཚོད་12་ཡོལ་ང་ཚོ་ཁ་ལག་ཟ་བསྡད་ཡོད་རེད་ད། ཡིན་པ་ཡིན་ནའི་ཡང་ཚོགས་ཁང་ནང་མི་ཏག་ཏག་བསྡད། ཕལ་ཆེར་90་97་98་ཆ་ཚང་བསྡད། ཨ་ནི་ཁོ་རང་ཚོ་ག་ཟེར་དགོས་རེད། ཨ་ནི་བྲོས་སོང་། འདི་ཡིན་དུས་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ཅིག་འགན་འཁྱེར་གྱི་ཡོད་པ་ཞིག་རེད་བ། ཚར་གཅིག་ང་སོལ་ལེག་སི་ཊི་ཡིན་ཟེར། གཟའ་མིག་དམར་ཉིན་གུང་འདྲ་བོ་ཞིག་གནམ་གྲུ་ཐང་འབྱོར་སོང་། ཕ་གི་ལ་ཡང་མི་50་60་གནམ་གྲུ་ཐང་སླེབས་བསྡད་ཤག་སོལ་ལེག་སི་ཊི་ལ་མི་200་300་ཅིག་ལས་ཡོད་མ་རེད་ཟེར་གྱི་ཡོད་རེད། གཟའ་མིག་དམར་ཉིན་གུང་ཆུ་ཚོད་50་60་སླེབས་པ་ཡིན་པ་ཡིན་ན་མི་50་60་སླེབས་པ་ཡིན་པ་ཡིན་ན་ཁོ་ཚོ་ལག་པ་བཏང་ཡིན་ད་ཡིན་ནའི་སེམས་ཁྲལ་བྱེད་ཅིག་ཁྱེད་རང་ཚོ་ལས་ཀ་ནས་དགོངས་པ་ཞུ་སླེབས་ཡིན་པ་ཟེར། ཡང་བྲོས་བྲོས་སླེབས་པ་ཡིན་ན་ལས་ཀ་ནས་ཕུད་ན་དཔེ་ཟ་གི་རེད་བ། ཡང་ང་ལ་ཁ་མཆུ་མ་རྒྱག་ཟེར་ནས་མ་རེད་མ་རེད། ཁོ་རང་ཆེད་དུ་མངགས་ནས་དགོངས་པ་ཞུ་སླེབས་ཡིན། བྱས་བྱས་ས་ཆ་ག་པར་ཕྱིན་པ་ཡིན་ནའི་ཡང་མི་མང་འདུ་འཛོམས་བྱས་ཏེ་ཡག་པོ་ཞེ་དྲག་བྱེད་ཀྱི་འདུག་དེ་ག་རེ་བྱེད་ཀྱི་འདུག་ཟེར་ན་བྱེད་དགོས་དོན་གཙོ་བོ་དེ། གོང་ས་མཆོག་ནས་ད་2011་ལོ་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་མི་མང་ནང་སེམས་ཁྲལ་ཆེན་པོ་ཞེ་དྲག་བྱུང་བ་རེད། དེ་དུས་སྐབས་ལ་གོང་ས་མཆོག་བཀའ་སློབ་ལམ་སྟོན་ནང་ག་རེ་གནང་ཡོད། ག་རེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ད་མི་མང་གིས་བདམས་བཞག་པའི་གི་ཨ་ནི་འགོ་ཁྲིད་ལ་ཆབ་སྲིད་སྐུ་དབང་ཆ་ཚང་གནང་གི་ཡོད། འདི་རིང་ནས་སྙིང་དུ་བརྣག་པར་འདོད་པའི་དོན། ཡུན་རིང་པོ་ཅིག་རིང་ལ་གོང་ས་མཆོག་ཐུགས་ལ་ཡོད་བཞག་པ་འདི་ད་རིང་འགྲུབ་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་པ་གཞིར་བཟུང་ད་ཆབ་སྲིད་སྐུ་དབང་ཆ་ཚང་གནང་བ་རེད། སྔ་ཕྱི་མ་གཏོགས་ད་ལྟའི་ཆར་འདི་དུས་ཁ་ལ་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས་བྱས་གོང་ས་མཆོག་ལ་རེ་འདུན་ཞུས་པ་རེད། ད་ཐུགས་རྗེ་གཟིགས་ཡོད་རེད་བ། ཆབ་སྲིད་སྐུ་དབང་མུ་མཐུད་ནས་བཞེས་རོགས་གནང་ཞེས་ཞུས་པ་རེད། དེ་གོང་ས་མཆོག་མཐའ་གཅིག་ཏུ་ད་མི་མང་རང་འགན་འཁྱེར་དགོས་རེད་ཅེས་བཀའ་ཕེབས་པ་རེད། འདི་དུས་ཁ་ལ་གཅིག་ག་རེ་ད་མ་འོངས་ལུང་བསྟན་དང་མ་སོང་ནས་ག་རེ་གསུངས་པ་རེད་ཟེར་ན། སྔ་ཕྱི་མ་གཏོགས་ཁྱེད་རང་ཚོ་གིས་ངས་ཐག་ཆོད་པ་འདི་ཨ་ནི་ཁྱེད་རང་ཚོ་ཧ་གོ་གི་རེད། འདི་དུས་ཁ་ལ་ཁྱེད་རང་ཚོ་གིས་ཨ་ནི་ཚོར་བ་དང་མ་སོང་ནས་ཨ་ནི་ངོས་འཛིན་དང་མ་སོང་ནས་མ་འདྲ་བྱེད་ཀྱི་རེད་ཅེས་གསུངས་ཡོད་རེད། དེ་དུས་ད་མི་མང་ནང་ལ་སེམས་ཁྲལ་ཆེན་པོ་ཞེ་པོ་བྱུང་ཡོད་རེད། དེ་དུས་སྐབས་ལ་ཡིན་ནའི་ཡང་ད་སྤྱི་ཡོངས་ནས་ག་པར་ཕྱིན་པ་ཡིན་ནའི་ད་རྣམ་པ་ཚོ་མི་མང་ཚོ་ལ་ངས་བཀའ་ཤག་ཚབ་ཞུས་སྙན་སེང་ཞུ་ཡ་ལ་སྤྱི་ཚོགས་སྤྱི་ཡོངས་ལྷིང་འཇགས་པོ་ཆགས་བསྡད་ཤག་ག་པར་ཡིན་ནའི་ཡང་ཆབ་སྲིད་ཀྱི་འགན་ཁུར་དང་ཆབ་སྲིད་ལ་དོ་སྣང་བྱེད་མཁན་འདི་རྒན་གཞོན་འབྲིང་གསུམ་ཆ་ཚང་ལ་ཡོང་བསྡད་ཀྱི་འདུག་འདི་ཡོང་དུས་གོང་ས་མཆོག་གིས་ད་དེ་དུས་ཆབ་སྲིད་སྐུ་དབང་གནང་བའི་སྐབས་ལ་བཀའ་སློབ་ལུང་བསྟན་དུ་མ་སོང་ནས་སྔ་ཕྱི་མ་གཏོགས་ཁྱེད་རང་ཚོ་ཚོར་གྱི་རེད། དེ་དུས་རྟོགས་ཐུབ་ཀྱི་རེད་ཞེས་པ་ནང་བཞིན་བྱས་བྱས་མི་མང་ནས་ཡིན་ནའི་ཡང་དངོས་གནས་རང་འགན་ཁུར་ཡག་པོ་ཞེ་དྲག་གནང་གི་འདུག་འདིའི་ཐོག་ནས་བཀའ་ཤག་སྐབས་14་ཐོག་ནས་ཡིན་པ་ཡིན་ནའི་ཕྱག་ལས་གནང་ཡ་ལ་མི་མང་གིས་འདི་གིས་འགན་ཁུར་གནང་བྱས་རྒྱབ་སྐྱོར་གནང་གི་ཡོད་པ་ཡིན་ན་ང་ཚོ་ཡིན་པ་ཡིན་ནའི་ལས་ཀ་བྱེད་ཡ་འདི་ཁོ་སྟབས་བདེ་ཡ་གཅིག་དང་གཞི་རྩའི་ལས་ཀ་དེ་དཀའ་ལས་ཁག་པོ་ཡོད་རེད་དེ། སྟབས་བདེ་ཡ་གཅིག་དང་སེམས་ཤུགས་ཡོད་བཞག་པ་སྙིང་སྟོབས་ཡོད་བཞག་པ་འབད་བརྩོན་ཡོད་བཞག་པ་འདི་སྔར་ལས་ལྷག་ཡོང་ཡ་དང་བྱེད་ཡ་ལ་ཨ་ནི་ཐུགས་ཕན་གསོས་པ་ཡོང་གི་འདུག་འདི་སོང་ཙང་ཐོག་མ་འདི་ལ་དངོས་གནས་རང་མི་མང་ཚོ་གིས་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་གཅིག་དེ་ཡིན། 2004་ལོ་ལ་ང་ད་ཧར་ཝརཌ་མཐོ་སློབ་རེད་བ། ང་འདི་ག་ཟེར་དགོས་རེད། འབུམ་རམས་པ་ལག་འཁྱེར་རག་ཚར་སྐབས་དེ་བ་ཅིག་རེད། རྒྱ་ནག་གཞུང་ནས་རྒྱབ་ཤ་དཀར་པོ་བྱས་བྱས་White Paper་ཞིག་བཏོན་པ་རེད། འདི་དང་འབྲེལ་བའི་ཐོག་ནས་ངས་བཀའ་ཤག་ལ་འདི་དུས་སྒང་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེའི་མཚན་ཐོག་ནས་ང་རང་གིས་སྙན་ཞུ་ཞིག་ཕུལ་བ་ཡིན། རེད་བ། འདི་ནང་ལ་བོད་2020་ཟེར་བྲིས་པ་རེད། ད་འདི་ནང་ག་རེ་བཀོད་ཡོད་ཟེར་ན་བོད་2020་ལོ་ལ། 2020་ལོ་ལ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པ་དང་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་བར་ལ་བརྒྱ་ཆ་དུ་མ་སོང་ནས་བརྒྱ་ཆ་50་50་ཆགས་ཀྱི་རེད། རེད་བ། འདི་ལ་དཔག་པའི་བོད་མི་སྒྲིག་འཛུགས་ཀྱི་ངོ་བོ་དེ་འགྱུར་བ་འགྲོ་གི་རེད། ཕྱག་ལས་གནང་ཕྱོགས་འགྱུར་བ་འགྲོ་གི་རེད་བྱས་བྱས་ངས་འདི་གཅིག་ཞུས་ཡོད་རེད། རེད་བ། ད་ད་ལྟ་འདྲ་བོ་ཞེ་པོ་ཞིག་འདུག་བ། ད་ལྟ་ཕྱི་རྒྱལ་ཞེ་པོ་འགྲོ་དུས་སྒང་ལ་2020ཞིག་ཏུ་སྒུག་ས་མ་རེད་བ་ལ། ད་ཕལ་ཆེར་2015་16ལ་50%་50ཆགས་མི་ཡོད་པས། ད་འདི་གནད་དོན་གཅིག 2020གནད་འགག་ཆེན་པོ་ཞེ་དྲག་འདུག་ལོ་རྒྱུས་ཐོག་ནས། མི་རབས་ཐོག་ནས་གནད་འགག་འདུག་ལོ་རྒྱུས་ཐོག་ནས་གནད་འགག་འདུག་ག་རེ་ཟེར་ན། བོད་ལ་རྒྱ་མི་དམག་མི་འཛུལ་ཡོང་ཡ་དེ་ག་དུས་འཛུལ་བ་རེད་ཟེར་ན་1950ཐམ་པའི་ལོ། 2020ལོ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ལོ་70འཁོར་འགྲོ་གི་ཡོད་རེད་ད། རེད་བ། ལོ་70། ད་ལོ་70འཁོར་ཡོང་དུས་སྒང་ལ་ད་གནས་སྟངས་མང་པོ་ཞིག་ཆགས་ཡོང་། གཅིག་དེ་ག་རེ་ཆགས་ཡོང་གི་ཡོད་རེད་ཟེར་ན། ད་ང་ཚོ་ཚང་མས་ཀྱིས་བོད་ནང་ལ་རང་དབང་བསྐྱར་གསོ་བྱེད་དགོས་རེད། ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱེད་དགོས་རེད། བཤད་བསྡད་ཡོད་རེད་བ། ད་ཡིན་ན་ཡང་ལོ་70ནང་ལ། ད་ལོ་70ཆགས་ཡོང་དུས་སྒང་2020ལོ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་ནང་ལ་འགོ་ཁྲིད་མཁན་ཚོ་སུ་ཡིན་པ་ཡིན་ན་ཡང་ལོ་70མར་བརྡབ་ཡོང་གི་རེད་མ་གཏོགས་ལོ་70ཡར་བརྡབ་ཡོང་མ་རེད་བ། ལོ་65 60ནས་རྒས་ཡོལ་འགྲོ་གི་རེད་བ། བཙན་བྱོལ་ནང་ལ་ཡིན་ནའི་རེད། འགོ་ཁྲིད་མཁན་ཚོ་སྤྱི་པ་རྩ་དོན་ལ་འགོ་ཁྲིད་མཁན་ཚོ་ལོ་70མར་བརྡབ་ཡོང་གི་རེད་མ་གཏོགས་ཡར་བརྡབ་ཡོང་མ་རེད་བ། ཕྱི་རྒྱལ་ལ་ད་ག་རང་རེད། ད་དེ་ཡོང་དུས་ང་ཚོ་ཚང་མས་ཀྱིས་བོད་ལ་རང་དབང་བསྐྱར་གསོ་བྱེད་དགོས་ཀྱི་འདུག་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱེད་དགོས་ཀྱི་འདུག་ཟེར་གྱི་ཡོད་རེད་དེ། ག་རེ་རང་དབང་བསྐྱར་གསོ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་ད། ལོ་2020ལོ་ལ་བོད་ནང་ལ་རེད། རྒྱ་བལ་འབྲུག་གསུམ་ལ་རེད། ཕྱི་རྒྱལ་ལ་འགན་འཁྱེར་མཁན་འགོ་ཁྲིད་མཁན་ཡོངས་རྫོགས་ལོ་70མར་བརྡབ་ཡིན་པ་ཡིན་ན། བོད་རང་དབང་རང་བཙན་ཡིན་པའི་བརྗེད་མྱོང་མཁན་སུ་གང་ཡོང་མ་རེད། དེ་དུས་ཡོང་གི་རེད་པས། སུ་གང་ཡོང་མ་རེད་བ། བོད་རང་བཙན་ལུང་པ་འདི་འདྲའི་རིགས་ཅིག་བྱུང་ཡོད་རེད་ད། འདི་འདྲ་ཅིག་ཡོད་རེད་ད་ཟེར་བྱས་ཉམས་མྱོང་བསགས་མྱོང་མཁན་སུ་གང་མེད་པ་ཆགས་འགྲོ། འགོ་ཁྲིད་མཁན་ན་མི་འདུག་བ། བོད་པའི་རིག་གཞུང་འདི་འདྲ་ཅིག་ཡོད་རེད་ད། ཆོས་རིག་གཞུང་སྐད་ཡིག་འདི་འདྲ་ཅིག་ཡོད་རེད་ད། སྲོལ་རྒྱུན་ལམ་ལུགས་འདི་འདྲ་ཅིག་ཡོད་རེད་ད་ཟེར་ཏེ། ཉམས་མྱོང་དངོས་སུ་བསགས་མྱོང་མཁན་དེ་མེད་པ་ཆགས་འགྲོ་གི་རེད་བ། རེད་མ་རེད་པས། དེ་ཡིན་དུས་སྒང་ལ་མི་རབས་འདི་ད་རྫོགས་འགྲོ་གི་རེད། ད་ལོ་2020ལོར། ད་ག་ནང་བཞིན། ད་ལོ་70ནང་ལ། བོད་ནང་ལ་ཡོད་པའི་འཚར་ལོངས་བྱས་བྱས་པའི་འགོ་ཁྲིད་མཁན་རེད། གཞོན་སྐྱེས་ཚང་མ་གི་ཉམས་མྱོང་དེ་ག་རེ་བསགས་ཡོད་རེད་ཟེར་ན། བོད་ལ་རྒྱ་མིའི་དམག་མི་སླེབས་བྱས། བོད་བཙན་བཟུང་བྱས་པའི་གི་ཉམས་མྱོང་དེ་བསགས་ཡོད་རེད་བ། བོད་ལུང་པ་དེ་བཙན་བཟུང་བྱས་པའི་གི་གདུག་རྩུབ་སྲིད་ཇུས་གདུག་རྩུབ་དེ་འོག་ལ་མྱོང་བའི་གི་མི་རབས་དེ་ཡར་སླེབས་ཡོད། བཙན་བྱོལ་ལ་ཡོད་མཁན་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་འཚར་ལོངས་བྱེད་མཁན་ཉམས་མྱོང་ག་རེ་བསགས་ཡོད། ང་ཚོ་སྐྱབས་བཅོལ་མེད་པའི་ཉམས་མྱོང་བསགས་ཡོད་རེད་བ། སྐྱབས་བཅོལ་ཡིན་པ་རེད་བ། ཉམས་མྱོང་མ་འདྲ་བ་རེད་བ། གཅིག་བཙན་བཟུང་འོག་ལ་འཚར་ལོངས་བྱེད་པའི་ཉམས་མྱོང་། གཅིག་སྐྱབས་བཅོལ་ཡིན་པའི་ཉམས་མྱོང་། ད་ཨ་རི་དང་ཡུ་རོབ་ཁག་ལ་ཡོད་མཁན་འཚར་ལོངས་བྱེད་མཁན་གཞོན་སྐྱེས་ཚོ་གི་ཉམས་མྱོང་ག་རེ་བསགས་ཡོད་རེད་ཟེར་ན། ཁོ་ཚོ་ཡུ་རོབ་རེད། ཨ་རི་རེད་ཀྱི་མི་སེར་རེད། རེད་བ། མི་སེར་ཡིན་པ་གཅིག་ལ་བོད་པ་ཡིན་པའི་གང་ཞིག་ལ་མི་སེར་ཡིན་པའི་ཉམས་མྱོང་བསགས་དགོས། དེ་མི་སེར་ཡིན་པ། དེ་སྐྱབས་བཅོལ་ཡིན་པ། དེ་འཛིན་བཟུང་བྱས་པའི་ཉམས་མྱོང་། ཉམས་མྱོང་མ་འདྲ་གསུམ་ཆགས་སོང་བ། ད་ད་ག་ནང་བཞིན། ཨ་རི་ལ་ཡོད་མཁན་གཞོན་སྐྱེས་ཚོ། ཨ་རི་ལ་ཡིན་པ་ཡིན་ན། རྩེད་མོ་ཡིན་གཅིག་ནས་ཡིན་པ་ཡིན་ན་ཡང་ཁོ་རང་ཚོ་བྷ་སི་ཀེ་ཊི་བོལ་དགའ་ཞིག་རེད། རེད་བ། བེ་སི་བོལ་ལབ་ཀྱི་རྩེད་མོ་ཞིག་འདི་དགའ་ཞིག་རེད། CNN མང་ལྟ་གི་རེད། ནིའུ་སི་ལྟ་བ་ཡིན་ནའི་ཨ་རི་རེད་བ། ཡང་ཕོག་སི་ནིའུ་སི་ལྟ་སྲིད་གི་རེད། རྒྱ་གར་ལ་ཡོད་མཁན་ཚོ་ང་ཚོ་ག་རེ་ལྟ་གི་རེད་ཟེར་ན་ཀི་རི་ཀེ་ཊི་དགའ་ཞིག་རེད། རེད་བ། NDTV མང་ལྟ་གི་རེད། Times Now མང་ལྟ་གི་རེད། Zee TV མང་ལྟ་གི་རེད། ཨོ་དང་ཚོ་ཀ་ལར་སི་མང་ལྟ་གི་ཡོད་གི་རེད། ང་ཚོ་Comedy with Kapil རེད་བ། Comedy Night with Kapil རེད་བ། མང་ལྟ་གི་ཡོད་རེད་བ། ད་འདི་ཉམས་མྱོང་ཞིག་རེད། བོད་ནང་ལ་ཡོད་མཁན་བོད་མི་ཚོ་གི་CCTV རྒྱ་མི་གི་ཨོ་པ་ར་རེད་བ། ཨ་ནི་པིང་པོང་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ད་བར་དུ་འདོད་པ་ཡོད་མ་རེད། སྟོན་ཡོང་དུས་སྒང་ལ་འདི་ལ་མ་ཤེས་མ་བཏང་ཀ་མེད་རེད་བ། ད་ཉམས་མྱོང་མ་འདྲ་མ་འདྲ་མ་འདྲ་བྱུང་སོང་བྱུང་མ་སོང་འཚར་ལོངས་བྱེད་སྟངས་དེ། པིག་ཅར་ལྟ་ཡ་དེ། ཨ་རི་ལ་ཡོད་མཁན་ཚོ་ཧོ་ལི་ཝུཌ་མང་ལྟ་གི་རེད། ཡུ་རོབ་ལ་ཡོད་མཁན་ཚོ་ཡུ་རོབ་གློག་བརྙན་མང་ལྟ་གི་རེད། རྒྱ་གར་ལ་ཡོད་མཁན་ཚོ་བོ་ལི་ཝུཌ་ལྟ་གི་རེད་བ། བེང་བེང་དང་ཧའི་དར་ཡག་པོ་ཞེ་པོ་ཞིག་འདུག་ཟེར་གི་ད་དང་ཚོ་ཚང་མས། རོ་འབྲས་ལྗོངས་སི་ནེ་མ་ཧོལ་འགྲོ་རོགས་ད། བོད་ལ་ཡོད་མཁན་ཚོ་རྒྱ་མི་གློག་བརྙན་མང་ལྟ་གི་རེད། ད་ཉམས་མྱོང་མ་འདྲ་མ་འདྲ་མ་འདྲ་ཆགས་སོང་བས། ད་ང་རང་རང་ཉམས་མྱོང་བསགས་མྱོང་། བོད་ནས་ཡོང་མཁན་བོད་པ་གཅིག་རྒྱ་གར་ནས་ཡོང་མཁན་བོད་པ་གཅིག་ཨ་རི་ནས་ཡོང་མཁན་བོད་པ་གཞོན་སྐྱེས་གཅིག་ཁང་པ་ཞིག་ནང་འཛོམས་ཡོང་དུས་སྒང་ལ་ང་ཚོ་10་15་འཛོམས་ཀྱི་ཡོད། འཛོམས་དུས་སྒང་ལ་བོད་ནས་ཡོང་མཁན་བོད་པ་ཚོ་གིས་བོད་སྐད་བཤད་ལབ་དུས་སྒང་ལ་ས་ཡུལ་སོ་སོ་གི་ཕ་ཡུལ་སྐད་དེ་རྒྱག་གི་རེད། ཡིན་ནའི་ དབུས་སྐད་ཟེར་ནའི་རེད། ང་ཚོ་བོད་སྐད་བརྗོད་པ་སྤྱི་ཡོངས་ཀྱི་འདི་ཞེ་དྲག་ཤེས་ཀྱི་མ་རེད། ཁོང་ཚོ་རྒྱ་སྐད་ཤེས་ཀྱི་རེད། རེད་བ། ད་རྒྱ་གར་ལ་ཡོད་མཁན་བོད་པ་ཚོ་གཞིས་ཆགས་དང་བོད་གཞུང་སློབ་གྲྭ་སྐད་རྒྱག་གི་རེད། ཀ་ཐོག་སྒང་གསུམ་ནས་ཡིན་པ་ཡིན་ན་ཡང་མ་འདྲ་ཅིག་ཡོད་རེད། སུ་ཧ་མ་ཧོ་ཞིག་ཡོད་རེད། ད་ཨ་རི་ལ་ཡོད་མཁན་ཚོ་གིས་བོད་སྐད་ཨིན་ཇི་སྐད་སྤྲད་ཀྱི་རེད་ད། ཡུ་རོབ་ལ་ཡོད་མཁན་བོད་སྐད་ཨིན་ཇི་སྐད་སྤྲད་ཀྱི་རེད་བ། ད་ཁང་པ་ནས་འཛོམས་ཡོང་དུས་སྒང་ལ་ཕར་གདོང་དེ་ཚུར་གདོང་དེ་ད་སྐད་ཆ་བཤད་དགོས་བ། མཐའ་མ་དེར་ཨིན་ཇི་སྐད་རྒྱག་པ་རེད་ད། བོད་ཡོད་མཁན་ཚོ་ཨིན་ཇི་སྐད་ཨོ་ཤེས་ཀྱི་ཡོད་རེད། རྒྱ་གར་ལ་ཡོད་མཁན་ཚོ་དེ་ཤེས་ཀྱི་ཡོད་རེད། ཕྱི་རྒྱལ་ཡོད་དེ་ཤེས་དུས་སྒང་ལ་ཨིན་ཇི་སྐད་ད་བོད་པ་རེད་ད། བོད་ནས་ཡོང་མཁན་བོད་པ། རྒྱ་གར་ནས་ཡོང་མཁན་བོད་པ། ཕྱི་རྒྱལ་ཡོང་མཁན་བོད་པ། ཕར་ཚུར་ཨིན་ཇི་སྐད་རྒྱག་པ། ཨིན་ཇི་སྐད་རྒྱབ་ཀྱི་ཡོད་རེད་དེ། ག་རེ་སྐོར་ནས་བཤད་དགོས་རེད་ཟེར་ན་བོད་དང་བོད་མི་དང་བོད་པའི་རྩ་དོན་དང་བཤད་དགོས། དེ་ཨིན་ཇི་སྐད་རྒྱབ་ཚར་བའི་ཤུལ་རང་བཞིན་གོ་བརྡ་འཕྲོད་ཀྱི་མ་རེད་བ། གང་ཡིན་ཟེར་ན་རྒྱབ་རྟེན་ལོ་རྒྱུས་རྦད་ཁ་ཁ་རེད། རྒྱ་གར་ནས་ཡོང་མཁན་གྱི་རྩེད་མོ་དང་ལྟད་མོ་ལ་ཡོང་དུས་སྒང་ལ་རྩེད་མོ་ཀི་རི་ཀེཊ་དང་ལྟད་མོ་བོ་ལི་ཝུཌ་བསམ་གྱི་ཡོད་རེད། ཨ་རི་ལ་ཡོད་མཁན་ཚོ་གི་གློག་བརྙན་ཧོ་ལི་ཝུཌ་བསམ་གྱི་ཡོད་རེད། རྩེད་མོ་བཱ་སི་ཀེཊ་བོལ་བསམ་གྱི་ཡོད་རེད། ཨ་ནི་གང་ཟག་བོད་ནས་ཡོང་མཁན་ཚོ་གི་རྒྱ་མིའི་གློག་བརྙན་བསམ་གྱི་ཡོད་རེད། རྩེད་མོ་རྒྱ་མིའི་བསམ་གྱི་ཡོད་རེད། བསམ་བློ་ལ་རེད་ད། རེད་བ། བོད་ཟེར་ཡོང་དུས་སྒང་ལ་བོད་མི་ཟེར་ཡོང་དུས་སྒང་ལ་བོད་ལ་ཡོད་མཁན་བོད་མི་ཚོ་བཙན་བཟུང་ལ་གནས་པའི་བོད་མི་བསམ་གྱི་ཡོད་རེད། རྒྱ་གར་ལ་ཡིན་པ་ནི་སྐྱབས་བཅོལ་བ་གི་བོད་མི་བསམ་གྱི་ཡོད་རེད། ཕྱི་རྒྱལ་ལ་ཡོད་མཁན་དུ་ང་ཨ་རི་མི་སེར་ཡོད་བསམ་གྱི་ཡོད་རེད། རེད་བ། བོད་པ་ཡིན་ཨ་རི་མི་སེར་ཡོད་བསམ་གྱི་ཡོད་རེད། རེད་མ་རེད་པས། ད་ཨ་རི་ལ་ཡིན་པ་ཡིན་ན་ད་རྒན་པ་ཞིག་ལས་ཀ་བྱེད་མཁན་ཞིག་ཡིན་པ་ཡིན་ན་ཉིན་གང་སོ་སོ་ལས་ཁུངས་ལས་ཀ་བྱེད་དགོས་རེད། དགོང་དག་ཐང་ཆད་ན་བར་དུ་བེར་དུ་བཏུང་གར་བྱེད་དགོས་བྱས་བྱས། ཉི་མ་རེ་ཚོུད་24་ནས་ཚོུད་4་5་ཅིག་ད་བོད་དོན་སྒང་ལ་བསམ་བློ་བཏང་གི་ཡོད་ན་མེད་ན་ཁོང་ཚོ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་དགོས་ཀ་མིའི་ལས་ཀ་བྱེད་དགོས་རེད། ད་དགོང་དག་ཉལ་དགོས་རེད། ཁ་ལག་ཟ་དགོས་རེད། དུས་ཚོད་སྟོང་པ་ཡོད་ཀ་བསམ་བློ་བཏང་ཡ་ལ་ཡིན་པ་ཡིན་ན་ཚོུད་24་ནས་ཚོུད་4་5་6་ཅིག་ཡོད་འགྲོ། བོད་སྒང་བསམ་བློ་བཏང་མཁན་ཞིག་ཡིན་པ་ཡིན་ན་ཡང་དོ་སྣང་བྱེད་མཁན་ཞིག་ཡིན་པ་ཡིན་ན་ཡང་། ད་རྒྱ་གར་ལ་ཡིན་པ་ཡིན་ན་རང་རང་རང་ད་ཡིན་ན་གཞིས་ཆགས་ཡོད་ཙང་སློབ་གྲྭ་ཡོད་ཙང་གཞིས་ཆགས་བྱས་སློབ་གྲྭ་བྱས་ང་ཚོ་དྲན་གསོ་གནང་དགོས་རེད། བོད་ལ་ཡིན་པ་ཡིན་ན་ཡང་རྒྱ་མིའི་འོག་བསྡད་ཡོང་དུས་སྒང་ལ་རྒྱ་མི་མཉམ་དུ་གཤིབ་དགོས་ཀྱི་རེད། རྒྱ་མི་བསྟུན་དགོས་ཀྱི་རེད། ཉམས་མྱོང་མ་འདྲ་མ་འདྲ་མ་འདྲ་རེད་འདུག་བ། དེ་ཡིན་དུས་2020་ལོ་ལ་ག་རེ་ཆགས་ཀྱི་རེད་ཟེར་ན་མི་རབས་རྦད་བརྗེ་པོ་རྒྱག་འགྲོ་གི་རེད་ད། བོད་རང་དབང་རང་བཙན་ཡོང་བའི་བོད། བོད་སྲོལ་རྒྱུན་གྱི་ཡ་རབས་བཟང་སྤྱོད་གོམས་གཤིས་དེ་དྲན་མཁན་དེ་ཉུང་ང་བྱས། རེད་བ། ང་བཙན་བྱོལ་ལ་ཡིན་པ་ཡིན་ནའི་ལོ་70་ཡ་འདབ་དེ་གའི་ག་ལེ་ག་ལེ་འཕེལ་གྱི་འཕེལ་གྱི་བྱས་པ་ཡིན་ན་མི་རབས་གསར་པ་སླེབས་ཡོང་དུས་སྒང་ལ་བོད་ཟེར་ན་ག་འདྲས་ཅིག་ཡིན་མེད་ཤེས་ཡ་ཁག་པོ་རེད་བ། དེ་ཡིན་དུས་སྒང་ད་ང་ཨ་ནི་གཞོན་སྐྱེས་འདི་ཚོ་ཐུག་དུས་སྒང་ལ་ངས་སྐད་ཆ་དྲིས་མྱོང་། ཁྱེད་བོད་པ་ཡིན་པས་ཟེར། ཡིན་ཟེར། ག་ནས་ཡིན་པས་ཟེར། བོད་ནས་ཟེར། བོད་ག་ནས་ཟེར་དུས་སྒང་ལ། བོད་ནས་བོད་ནས། ད་ཅིག་ལབ་འོང་ད་ཁོ། དབུས་གཙང་ནས་ཡིན། གཞིས་ཀ་རྩེ་ནས་ཡིན། གྲོང་གསེབ་འདི་ནས་ཡིན། ནང་འདི་ནས་ཡིན། ནང་མི་འདི་ནས་ཡིན། ངའི་པཱ་ལགས་འདི་ནས་རེད། ཨ་མ་ལགས་འདི་ནས་ཟེར་བ་རེད་བ། འདི་ནས་རེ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 ་གཞོན་སྐྱེས་ཀྱིས་མ་ཤེས་ཡོང་དུས་སྐབས་ལ་བོད་ཀྱི་ལོ་རྒྱུས་དང་སྲོལ་རྒྱུན་དང་འདི་ནས་ང་ཚོ་ཐག་རིང་རིང་རུ་ཆེ་འགྲོ་གི་རེད་མ་རེད་པས། ཆེ་འགྲོ་དུས་སྐབས་ལ་ད་ང་ཚོ་བོད་རང་དབང་བསྐྱར་གསོ་བྱེད་དགོས་རེད། རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། ལོ་རྒྱུས་མ་བརྗེད་པ་དགོས་རེད། རྒྱལ་རབས་ལོ་རྒྱུས་བརྗེད་དགོས་རེད། ད་བརྗེད་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། ད་རྒྱལ་རབས་ལོ་རྒྱུས་ལ་རྡོག་རྡོག་ཞིག་ཡོད་མ་རེད་བ། རྒྱལ་རབས་ལོ་རྒྱུས་ག་རེ་ཟེར་ན་མི་རེ་རེ་ལོ་རྒྱུས་རེ་རེ་ཡོད་རེད་ད། མི་རེ་རེ་ཁྱིམ་ཚང་རེ་རེ་གྲོང་གསེབ་རེ་རེ་ཡོད་རེད། སོ་སོ་སྐྱེ་ས་ཟ་ས་རེ་རེ་ཡོད་རེད། འདི་དང་མུ་མཐུད་མཐུད་བསྡད་པ་ཡིན་པ་ཡིན་ན་རྒྱལ་རབས་ལོ་རྒྱུས་རེད་བ། མུ་མཐུད་འགྲོ་གི་རེད་བ། མ་རེད་པས། དེ་སོང་ཙང་དེ་རྣམ་པ་ཚོ་མང་པོ་ཕེབས་ཡོད་དུས་སྒང་ལ་ནང་ལ་ཕར་ཕེབས་བྱས་ད་པཱ་ལགས་ཨ་མ་ལགས་བཞུགས་པའི་སྐབས་ལ། སྤོ་ལགས་རྨོ་ལགས་བཞུགས་ཡོད་པ་ནི་བསོད་བདེ་བསོད་ནམས་ཆེན་པོ་ཞིག་རེད། སྤོ་རྨོ་ལགས་ཁྱེད་རང་ག་ནས་ཡིན། པཱ་ལགས་ཁྱེད་རང་སྤོ་བོ་ལགས་ཁྱེད་རང་ག་ནས་ཡིན། ཨ་མ་ལགས་ཁྱེད་རང་ག་ནས་ཡིན། པཱ་ལགས་ཁྱེད་རང་ག་ནས་ཡིན། ང་མཇུག་མ་བཤད་ཡ་དགོས་འདུག་ད། ང་བོད་པ་ཡིན། བོད་ནས་ཡིན། བོད་ནས་ཡིན་ལབ་པ་ཡིན་ན། མཐའ་མ་དེ་ལ་བོད་ཡིན་ཟེར་བ་ཡིན་ན་སོ་སོ་གི་གྲོང་གསེབ་གཅིག་དང་ཁང་པ་གཅིག་ལ་ཁོ་འབྲེལ་བ་ཏག་ཏག་མཐུད་དགོས་རེད་མོ། དེ་མཐུད་མ་ཐུབ་པ་ཡིན་ན་འབྲེལ་བ་དེ་བརླག་འགྲོ་གི་རེད་བ། དེ་བྱས་པ་ཡིན་ན་བོད་པ་ཡིན་ཁ་ནས་བོད་པ་ཡིན་ལབ། རང་བཞིན་ག་རེ་ཆགས་ཀྱི་ཟེར་ན་ཁ་ནས་བོད་པ་ཡིན་ལབ། སེམས་ནས་བསམ་ཡ་དེ་ཉུང་རུ་འགྲོ་གི་རེད། གང་ཟེར་ན་ཐད་ཀར་འབྲེལ་བ་མེད་ཙང་། སེམས་ནས་བསམ་ཡ་དེ་ཉུང་རུ་ཕྱིན་ན་འཚོ་བ་དེ་ཉུང་རུ་འགྲོ་གི་རེད། འཚོ་བ་ཉུང་རུ་ཕྱིན་པ་ཡིན་ན་སེམས་ཤུགས་སྙིང་སྟོབས་ཟེར་ཡ་དེ་གའི་ཚང་མ་ག་ནས་ཡོང་གི་ཡོད་རེད་ཟེར་ན་འཚོ་བ་ནས་ཡོང་གི་ཡོད་རེད་བ། འཚོ་བ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་བསམ་བློ་ནས་ཡོང་གི་ཡོད་རེད་བ། བསམ་བློ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་རྒན་པ་གཅིག་གིས་གཞོན་པ་གཅིག་ཆ་ཚང་བསླབ་ཡོད་ན་དེ་ནས་ཡོང་གི་ཡོད་རེད། མ་རེད་པས། དེ་སོང་ཙང་རྒྱ་མིས་ཀྱིས་ང་ཚོ་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་གི་འདུག་ཅེས་བཏང་གི་ཡོད་རེད། དྲག་གནོན་རང་འོག་བཏང་གི་ཡོད་རེད། ཡང་ང་ཚོ་རང་དབང་ལུང་པ་བསྡད་བྱས་རང་དབང་ཆེ་དྲགས་རེད་ཆོས་བྱས། ཡང་ཁོ་ལྷོད་ཡངས་ཕྱིན་བྱས་རང་བཞིན་གྱིས་མི་ཐོག་ནས་མི་ཐོག་ནས་ལྷོད་ཡངས་ཕྱིན་བྱས་འདུག་བརླག་ཕྱིན་པ་ཡིན་པ་ཡིན་ན། ཡང་ང་ཚོ་རང་བཞིན་གྱིས་མི་རབས་ནས་མི་རབས་བར་དུ་འགྲོ་དགོས་དུས་སྐབས་ལ། དཀའ་ངལ་ཆེན་པོ་འཕྲད་ཀྱི་རེད་པ། དེ་སོང་ཙང་ད་ཆོས་རིག་གཞུང་སྐད་ཡིག་ཟེར་ཡོང་དུས་ཁ་ལ་གལ་ཆེན་པོ་རེད་ཞུ་དགོས་དོན་འདི། ང་ཚོ་རྩ་དོན་དང་འབྲེལ་ཏེ་ཡོད། འདི་ནང་ནས་2020་དེ་ད་ལོ་6་ནང་སླེབས་ཡོང་གི་ཡོད་རེད་པ། ད་ལོ་6་སླེབས་པའི་སྐབས་ལ་འདི་དུས་སྐབས་ལ་ཡང་ང་ཚོ་གལ་ཆེ་ཤོས་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གོང་ས་མཆོག་ཡིན་ན་ཡང་དགུང་ལོ་85་ཕེབས་ཀྱི་ཡོད་རེད། གོང་ས་མཆོག་གིས་ཉིན་རེ་ཉིན་རེ་ཉིན་རེ་སྐུ་ལས་བསྐྱོན་བྱས། བཀའ་སློབ་ལམ་སྟོན་འདི་འདྲའི་མང་པོ་ཞིག་གནང་བཞག་པ་འདི་གས་ནང་ལ་ཡང་ནས་ཡང་དུ་རྣམ་པ་ཚོ་མཇལ་བ་ཡིན་ན། སློབ་གསོ་དེ་ག་རེ་རག་གི་རེད་ཟེར་ན། ཆོས་རིག་གཞུང་སྐད་ཡིག་ང་ཚོ་བོད་མི་ཟེར་དུས་ཁོང་ལ་སྤོབས་པ་བྱེད་དགོས་ཅིག་ཡོད་རེད་ད། རྒྱལ་རབས་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་སྤོབས་པ་བྱེད་དགོས་ཅིག་ཆོས་རིག་གཞུང་སྐད་ཡིག་ཐོག་ནས་འཛམ་གླིང་ལ་ངོམ་ཆོག་པ་ཞིག་ཡོད་རེད། རྒྱ་མི་མཉམ་དུ་འགྲན་བསྡུར་འདྲ་འདྲ་བྱས་ཡོད་རེད། ང་ཚོ་འཛམ་གླིང་ག་པར་ཕྱིན་པ་ཡིན་ན་མགོ་བཀྱགས་ནས་འགྲོ་ཐུབ་ཡ་དེ་ང་ཚོ་ལོ་རྒྱུས་ནས་ཡོད་པ་རེད། རེད་པ། ཡོད་པ་འདི་སྲུང་སྐྱོབ་བྱས་བྱས་ཉར་བྱས་མུ་མཐུད་གནས་པ་ཡིན་ན་འདི་ལ་དཔག་པའི་སྤོབས་པ་དེ་ཡོང་གི་རེད། འདི་མེད་པའི་ཉིན་མོ་ཨ་ནི་ང་ཚོ་རང་བཞིན་དཀའ་ངལ་འཕྲད་ཡོང་གི་རེད་བ། དེ་སོང་ཙང་ངས་ཞུ་དགོས་དོན་འདི་ད་2020་དེ་ཐག་ཉེ་པོ་སླེབས་ཡོང་གི་རེད་བ། ཨ་ནི་མི་རབས་འདི་ང་ཚོ་བརྗེ་པོ་རྒྱག་འགྲོ་གི་རེད། ལོ་རྒྱུས་ཐོག་ནས་གནད་འགག་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། འདི་གིས་ངེས་པར་དུ་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་བྱས། འདི་སོང་ད་རིང་དེ་ཕ་མ་མང་པོ་ཡོད་དུས་སྐབས་ལ་ཁྱེད་རང་ཚོ་གི་སྤུ་གུ་ཚོ་ལ་ཡིན་པ་ཡིན་ན་ཡང་ཤེས་ཡོན་གལ་ཆེན་པོ་ཡིན་པ། ཆོས་རིག་གཞུང་སྐད་ཡིག་སོ་སོ་གི་སྐྱེས་ས་འཚར་ས་རེད་བ། 2020་འདི་སླེབས་ཀྱི་ཡོད་པ་མཁྱེན་པའི་ཐོག་ནས་ད་ང་ཚོ་མི་རབས་ནས་མི་རབས་འགན་ཡོད་པ་མ་བརྗེད་པའི་ཐོག་ནས་ཨ་ནི་སྐུ་ལས་སྐྱོན་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ད་གཙོ་ཆེ་ཤོས་ང་ཚོ་བླ་ན་མེད་དབུ་ཁྲིད་གོང་ས་མཆོག་བཀའ་སློབ་ལམ་སྟོན་གཞི་བཟུང་ང་ཚོ་འགྲོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་ནང་ཁུལ་མཐུན་སྒྲིལ་གཅིག་སྒྲིལ་བྱས་ཏེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་བར་དུ་ཡག་ཐག་ཆོད་འདུག་ལོ་3་ལྷག་ཟིན་ག་ལ་ང་གཞི་རྩའི་སྐོར་ར་ཞེ་པོ་ཞིག་རྒྱག་ཡིན། ད་ཁོ་ག་པར་ཡིན་ནའི་ཡང་ཅིག་ཡོད་རེད་བ། སྐོར་ར་རྒྱབ་འགྲོ་བསྡད་ཀྱི་ཡོད་དེ། མཚམས་མཚམས་ལུས་ནི་ཐང་ཆད་པ་ཡིན་ནའི་ཡང་ང་རང་ཅིག་ཡོད་རེད་བ། སེམས་ནི་སེམས་ཤུགས་དེ་ནམ་ཡང་ཆག་གི་མེད། གང་ཟེར་ན་མི་མང་ང་ལ་རེ་བ་ཅིག་བཅོལ་བ་རེད། ང་ཡིན་ནའི་དཀའ་ལས་རྒྱག་དགོས་རེད་བསམ་བྱས་ག་པར་ཡིན་འགྲོ་བསྡད་ཀྱི་ཡོད། གཙོ་ཆེ་ཤོས་ད་གོང་ས་མཆོག་ལ་ཞབས་ཕྱི་ཞུ་གི་ཡོད་བསམ་པ་ཐོག་བྱས་ཡོང་དུས་སྐབས་ལ་སྣང་དག་མི་འདུག་འདི་སོང་ཙང་ད་ང་དེ་སྲིད་སྐྱོང་འགན་འཁྱེར་བྱས་སླེབས་པ་དང་པོ་རེད་དེ། ཡིན་པ་ཡིན་ནའི་ཡང་ཨ་ནི་ང་རང་གི་སེམས་ཤུགས་རེད། ལྷག་བསམ་རེད། འདི་གས་སྔར་ལྟར་མུ་མཐུད་ནས་ཡོད། ཨ་ནི་མུ་མཐུད་གནང་ཡིན་ཅེས་ཞུ་ཡིན། ཐུགས་རྗེ་གནང་། Darjeeling, then Diu, then in the US for last 16 years. So I'm very happy to be here. So if you have any questions, I'm happy to answer. Hello. ཁྱེད་ཚོ་སླེབས་མི་འདུག་ཟེར་གྱི་འདུག་ཡིག་ཚད་ཞིག་རེད་པས། ཨ་ལས་འཛིན་གྲྭ་ག་ཚོད་ཡིན།